ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བསོད་ནམས་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ལ་ད། ཀུན་རྫོབ་བདེན་པ་ལ་བརྟེན་ནས་སྨིན་བྱེད་ཀྱི་ལམ་ཞེས་པའི་སྐབས། དེ་ནས་ད་ལེའུ་6་པ་ཡན་ཆད་གོང་དུ་ཞུས་ཟིན་པ་ཡིན་པ་རེད་བ། ད་ལེའུ་7་པ་འདོད་པའི་ལོངས་སྤྱོད་ལ་ཞེན་པ་སྤོང་བའི་ཐབས་བསྟན་པ་ཟེར་ད་དེ་རེད། ད་དེ་ཡིན་དུས་འདོད་ཡོན་ལ་ཞེན་པ་སྤོང་བའི་གི་ཐབས་ད་བསྟན་པ་དེ་ལ། དེ་ནས་ག་རེ་གསུངས་པ་རེད་ཟེར་ན་མ། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། རྣམ་པ་ཀུན་ཏུའང་ཡོད་མིན་ན། བྱེད་ཀྱང་འདིར་ནི་བྱིང་བ་ལ། འཇིགས་པ་ཅིས་ན་སྐྱེ་མི་འགྱུར། ཞེས་བྱ་བ་གསུངས་ཏེ། ད་དེ་བྱེད་དུས་ཙང་ནས། དེ་ནས་ཁ་སང་གོང་དུ་ད་ཉོན་མོངས་པ་སྤང་དགོས་རེད། ད་དེ་བསྟན་པ་ཡིན་པ་རེད་བ། ད་ཉོན་མོངས་སྤང་བ་བསྟན་ཡོང་དུས་ཙང་ནས། ད་གཉིས་པ་འདི་གཙོ་བོ་ག་རེ་ཟེར་ན་ད་ལས་སྤང་བ་ཟེར་ཡ་དེ་འགྲེལ་བཤད་གནང་ཡོང་གི་རེད། ད་གཙོ་ཆེ་ཤོས་འདྲ་བོ་དེ་གང་ཡིན་ཟེར་ན། ཉོན་མོངས་པ་ལ་བརྟེན་ནས་ལས་བསགས། ལས་ལ་བརྟེན་ནས་དེ་ནི་འཁོར་བ་ལ་ད་སྐྱེ་དགོས་རེད་བ། དེ་ཡིན་དུས་ཙང་ནས་འཁོར་བའི་གི་དངོས་རྒྱུ་འདྲ་བོ་དེ་ཡིན་ན་དེ་ནི་ལས་དེ་ཡིན་པ་རེད་ད། འོ་དེ་རེད། ད་དེ་བྱེད་དུས་ཙང་ནས། དང་པོ་དེ་ནི་འཁོར་བ་ལ་ད་སྐྱོ་བ་སྐྱེ་དགོས་པར་བསྟན་པ་ཟེར་ཡ་དེ་གསུང་གི་ཡོད་ས་རེད། སྡུག་བསྔལ་གྱི་རྒྱ་མཚོ། ད་སྲིད་པ་ཁམས་གསུམ་འཁོར་བ་འདི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ནང་བཞིན་གཅིག་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལ། དེ་ནི་དམིགས་བསལ་གྱི་ད་ཅིག་མཐའ་ཟེར་ནས་རྫོགས་འགྲོ་ཡ་དེ་འདྲ་ཅིག་མེད་པ་ཡིན་པ་རེད་བ། སྤྱི་དང་བྱེ་བྲག་ད་གང་གི་དབང་དུ་བྱས་ན་ཡང་སྤྱིར་བཏང་དེ་ནས་གང་ཟག་རང་སོ་སོ་ཐར་འགྲོ་ཡ་དེ་འདྲ་ཅིག་ཡིན་དགོས་རེད་མ་གཏོགས་པས། ཡང་ཅིག་སྤྱིར་འཁོར་བ་ལ་མཐའ་མེད་པ་ཡིན་པ། ཡང་བྱེ་བྲག་གི་འཁོར་བ་ལ་ཡང་རང་བཞིན་གྱི་མཐའ་ཡོད་པ་ཅིག་ཆགས་སོང་བ་ཡིན་ན་ཁོ་རང་བཞིན་གྱི་མཐའ་མེད་པ་རེད་བ། འོ་དེ་ཡང་མེད་པ་ཡིན་པ་རེད་བ། དེ་ཡིན་སྡུག་བསྔལ་རྒྱ་མཚོ་འདི་ལ་མཐའ་རྣམ་པ་ཀུན་ཏུའང་ཡོད་མིན་ན། ད་དེ་ཡིན་དུས་དེ་འདྲའི་གི་སྡུག་བསྔལ་གྱི་རྒྱ་མཚོ་འདི་ལ་མཐའ་ཡོད་པ་མ་ཡིན་ན། བྱིས་པ་ཁྱོད་འདིར་ནི་བྱིང་བ་ལ་ཟེར་དུས་ད་བྱིས་པ་སོ་སོའི་སྐྱེ་བོ་ཁྱོད་ཟེར་ད་ང་རང་ཚོ་ལ་གསུངས་པ་རེད། སྲིད་པ་ཁམས་གསུམ་འཁོར་བ་འདིའི་ནང་ལ་དེ་ནི་བྱིང་བསྡད་པ། སྤྱིར་བཏང་བྱིང་བ་ཟེར་དུས་ཙང་ནས། དཔེར་ན་རྒྱ་མཚོ་གི་དེ་ནི་དཀྱིལ་མ་ལ་གྲུ་ཆུང་ཆུང་དེ་འདྲ་དེ་ནི་འཕྲོ་བརླག་ཆགས་ནས་གནས་སོང་བ་དེ་ལ་བྱིང་བ་ཟེར་ལབ་དགོས་རེད། ཁོ་རང་དབང་མེད་པ་ད་རླུང་ག་བ་བརྒྱབ་ན་ཁོ་དེ་ཕྱོགས་ངོས་འགྲོ་ཡ་རང་རེད་མ་གཏོགས་པའི་དམིགས་བསལ་གྱི་འདི་ན་འགྲོ་ཟེར་ན་སོ་སོ་ལ་ད་རང་དབང་འགྲོ་ཅིག་མེད་ཡོང་གི་ཡོད། དེ་ལ་བྱིང་བ་ཟེར་གྱི་ཡོད་རེད། འོ་ཡ། ད་དེ་ཡིན་དུས་བྱིས་ཁྱོད་འདིར་ནི་བྱིང་བ་ལ། འཇིགས་པ་ཅིས་ན་སྐྱེ་མི་འགྱུར། འཇིགས་པ་ག་རེ་བྱས་ནས་སྐྱེ་བར་འགྱུར་མ་རེད། དེ་ཡིན་དུས་སྐྱེ་བར་འགྱུར་དགོས་རེད་ཟེར་ཡ་དེ་བསྟན་པ་རེད། ད་དེ་ནས་འདི་ནས་མ། རོ་ཧི་ཏ་ཡི་རྟ་བཞིན་ནོ་ཟེར་ཏེ། ད་རོ་ཧི་ཏ་ཡི་རྟ་ཟེར་དུས་དམིགས་བསལ་གྱི་རྟ་གཅིག་ཡིན་ས་མ་རེད། དྲང་སྲོང་གཅིག་གི། དེ་ནས་ད་ཅིག་རྣམ་ཐར་འདྲ་བོ་དེ་འདྲ་ཞིག་རེད་དོ་བ། འོ་དེ་བྱས་ཡིན་དུས་ཙང་ནས་ད་དྲང་སྲོང་དེ་ལ། དེ་ནས་སྲིད་པ་ཁམས་གསུམ་འཁོར་བའི་གི་ནང་ལ་ད་ཅིག་སྐྱེ་བ་བླང་བའི་གི་མཐའ་དང་། འོ་དེ་བཞིན་དུ་མ་འོངས་པ་སྐྱེ་བ་ལེན་པར་འགྱུར་བའི་གི་མཐའ་ལ་སོགས་པ་ལྟ་བུ་ད་དེ་འདྲའི་གི། མཐའ་དེ་འདྲའི་གང་ཡང་མེད་པའི་གི་དེ་ནས་དེ་དང་དེ་ད་ལོ་རྒྱུས་དེ་འདྲ་གསུངས་འདུག་ད་དེ་ཡིན་པ་རེད། དེ་ཡིན་དུས་འཇིགས་པ་ཅིས་ན་སྐྱེ་མི་འགྱུར་ཟེར་ཡ་དེ། འོ་ཡ། ད་འདི་ནས་མ་དེ་ནས་ད་ང་ཚོ་བསམ་བློ་དཔེར་ན། འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ལ་སོགས་པ་དེ་འདྲ་ཅིག་ཡིན་པ་ན་ཡིན་ན་ཡང་། ད་ཐ་ན་ང་ཚོ་དཔེར་ན་ཅིག་དེང་སང་གི་དུད་འགྲོ་འདྲ་བོ་ཅིག་ན་མཐུན་རྐྱེན་ཡང་འཛོམས་པོ་རེད། འོ་དེ་བཞིན་དུ་དེ་ནས་དེ་དང་དེ་སོ་སོ་ཡང་ལང་ཚོ་ཡང་ཆུང་ཆུང་རེད། ད་ལང་ཚོ་ཟེར་དུས་ཙ་ནས་ལོ་ཚོད། ད་ང་ཚོ་ང་རྒྱལ་རིགས་འདྲ་མི་འདྲ་མང་པོ་ཡོང་གི་རེད། ད་ང་རང་ཚོ་མ་རེད། ད་ཁྱེད་རྣམ་པ་མང་ཆེ་བ་ལང་ཚོ་གི་རྒྱགས་པ་དེ་རེད། ད་ལང་ཚོ་གི་རྒྱགས་པ་ཟེར་ད་ང་ཚོ་ལོ་ཆུང་ཆུང་ཡིན་བསམ་པའི་ཚོར་བ་ཅིག་ཡོད་རེད་བ། འོ་དེ་ཟེར་ཡོང་གི་ཡོད་རེད། ད་འོ་དེ་འདྲ་རེད། དེ་ནས་དེ་ནང་བཞིན་དུ་དཔལ་འབྱོར་ཡོད་མཁན་འདྲ་བྱས་ན་དཔལ་འབྱོར་གྱི་རྒྱགས་པ་རེད། ན་ཚ་མེད་མཁན་འདྲ་བྱས་ན་ན་ཚ་མེད་པའི་གི་རྒྱགས་པ་རེད། དེ་ཡིན་དུས་ང་རྒྱལ་འདྲ་བོ་ཅིག་སྐྱེས་ནས་ད་བསྡད་བསྡད་ཀྱི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས། དེ་ནས་ད་ད་ལྟ་ང་ཚོ་ལང་ཚོ་དང་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་དེ་ནས་མང་པོ་ཅིག་འཛོམས་པོ་དེ་འདྲ་ཅིག་ཡོད་སོང་བ་ཡིན་དུས་ཙང་ནས་དེ་ནས་ང་འཁོར་བ་ལ་དམིགས་བསལ་གྱི་འཇིགས་སྐྲག་ཟེར་མཁན་སྐྱེ་གི་མི་འདུག་བསམ་པ་རེད་ད། ད་དེ་བསམ་པ་དེ་ལ་ག་རེ་གསུངས་པ་རེད་ཟེར་ན་འདི་ནས་མ་ལང་ཚོ་ཟེར་ཡ་དེ་ངེས་པ་ཡོད་མ་རེད་དེ་གསུངས་རེད། ལང་ཚོ་རྒྱབ་ཏུ་བྱུང་གྱུར་ནས། སླར་ཡང་མདུན་དུ་འབྱུང་བར་འགྱུར། གནས་ཀྱང་འཇིག་རྟེན་འདི་ལ་ནི། སྦྲུལ་གྱི་མགྲིན་པ་ལྟ་བུར་མངོན། ཞེས་བྱ་བ་གསུངས་ཏེ། ད་ལང་ཚོ་ཟེར་ཡ་དེ་ཅིག་དར་ལ་བབས་པ། ཤ་དར་ཁྲག་དར་ཟེར་གི་འདུག་བ། འོ་ད་དེ་འདྲའི་གི་དུས་ཚོད་དེ་མཚམས་མཚམས་ང་ཚོ་གི་རྒྱབ་ལོགས་ལ་འགྲོ་འགྲོ་གི་རེད། ག་ཟེར་ན་རྒན་གོག་ཆགས་པའི་སྐབས་སུ་ལང་ཚོ་ཚང་མ་རྒྱབ་ལོགས་འགྲོ་འགྲོ་གི་རེད་བ། ད་ཡང་དེ་ནས་སང་ཉིན་སྐྱེ་བ་ཅིག་ལེན་དུས་ཡང་མདུན་ལ་སླེབས་བསྡད་ཀྱི་རེད། དེ་ཡིན་དུས་ལང་ཚོ་དང་དེ་ནས་རྒན་གོག་ཆགས་ཡ་ཟེར་ཡ་དེ་ཁོ་རིམ་པ་གཅིག་པ་འགྲོ་དགོས་རེད་ཟེར་གྱི་རེད། དེ་བྱེད་དུས་ཙང་ནས་དཔེར་ན་ང་ཚོ་འདི་རེད་བ། ག་ཟེར་ང་རང་ཚོ་ལ་ཡང་ལོ་ཆེ་བ་ཅིག་ལ་ལྟ་བ་ཡིན་ན། ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། རྐང་པའི་གཟུགས་པོ་འཁྱེར་མི་ཐུབ་པ། མིག་གིས་གཟུགས་མཐོང་མ་ཐུབ་པ། རྣ་བས་སྒྲ་གོ་མ་ཐུབ་པ། རྒན་གོག་སྐྱོ་བོ། ད་དཔེ་མཁར་རྒྱུག་གང་ལ་ཡང་འགྲོ་ཐུབ་ལ་མ་ཐུབ་འདྲ་བོ་ཅིག་དེ་འདྲའི་གི་མི་ཅིག་ལ་བསམ་བློ་བཏང་དུས་ཙང་ནས་དེ་འདྲ་བོ་མི་དེ་ང་རང་ཚོ་ནང་བཞིན་གྱི་བརྒྱུད་རིམ་ལོ་ཆུང་ཆུང་ནས་ཡང་དར་མ་གཞོན་པོ་ད་དེ་ཚོ་གི་ཆ་ཚང་འགྲོ་ཚར་རྒྱུ་ཅིག་རེད་བ། དེ་ཡིན་དུས་ཙང་ནས་ཁོ་རེས་མོས་བྱས་ནས་འཁོར་དགོས་ཡ་འདྲ་བོ་ཅིག་རེད་འདུག་ཡོད་རེད། དེ་ཡིན་དུས་ལང་ཚོ་རྒྱབ་ཏུ་བྱུང་གྱུར་ནས། ལྷ་ཡི་མདུན་དུ་འབྱུང་བར་འགྱུར། ད་དེ་ནས་གནས་ཀྱང་འཇིག་རྟེན་འདི་ལ་ནི་སྦྲུལ་གྱིས་མགྲིན་པ་ལྟ་བུར་སྣང་གསུངས་པ་རེད། ད་ད་ལྟ་བ་ཅིག་ལང་ཚོ་གི་ཐོག་ལ་གནས་བསྡད་པ་འདྲ་བོ་ཅིག་ཡིན་ན་ཡང་། ཡང་ཏོག་ཙམ་རྗེས་ལ་རྒན་གོག་ཆགས། ད་དེ་འདྲ་དེ་འདྲ་བྱས་ནས་ཁོ་རིམ་པ་གཞན་དག་ཅིག་ག་འགྲོ་འགྲོ་གི་རེད། དེ་བྱེད་དུས་ཙང་ནས་འཇིག་རྟེན་འདིའི་ཐོག་ལ་དེ་ནི་ང་རང་ཚོ་ལ་སྐྱེ་བ་རྒ་བ་ན་བ་འཆི་བ་ད་དར་མ་དང་གཞོན་པོ་དང་བྱིས་པ་ལ་སོགས་པ་ད་དེ་འདྲའི་གི་བརྒྱུད་རིམ་དེ་དཔེ་གཅིག་གིས་གཅིག་ལ་སྦྲུལ་གྱིས་མགྲིན་པ། ངའི་དཔེ་ཆ་དང་གཅིག་པ་ཡིན་མཁན་ཡིན་ན་སྦྲུལ་གྱིས་འགྲམ་པ་ཟེར་དུས་འགྲམ་མ་རེད། འགྲན་རེད། འོ་འགར་དང་འདྲ་ན་འགྲན། འགྲན་བསྡུར་བྱེད་པ་ནང་བཞིན། དཔེར་ན་རྟ་མགྱོགས་སུ་འདུར་བ་ནང་བཞིན་རེད་འདུག་རྟ་མགྱོགས་སུ་འདུར་ན་མཚམས་མཚམས་གཅིག་སྔོན་སླེབས་རེད། མཚམས་མཚམས་གཅིག་རྗེས་སླེབས། ད་དེ་འདྲ་དེ་འདྲ་བྱེད་པ་ནང་བཞིན་བྱས་ནས་སྐྱེ་རྒ་ན་འཆི་ལ་སོགས་པ་དང་དར་མ་དང་གཞོན་པོ་ལ་སོགས་པ་ཐམས་ཅད་དེ་འོ་ད་སྦྲུལ་གྱིས་མགྲིན་པ་ལྟ་བུ་དེ་ནི་ང་ཚོ་མཐོང་གི་འདུག་བ། འོ་དེ་བྱས་ཡིན་དུས་ཙང་ནས་ད་ང་ཚོ་དཔེ་ཅིག་ལང་ཚོ་གཞོན་གཞོན་ཡིན། ང་ཚོ་འཁོར་བ་ལ་ཁྱད་འཇིགས་མི་འདུག་བསམ་ན་དེ་ནོར་བ་རེད། འོ་དེ་གསུངས་རེད། དཔེར་ན་དེ་ནས་འཁོར་ལོ་འཚིར་བའི་གི་གྲིབ་མ་བཞིན་ནོ་གསུངས་འདུག་བ། ད་ང་ཚོ་ད་ལྟ་འདི་གཅིག་དེ་རེད། ག་རེ་ཟེར། ཏིལ་གྱི་སྣུམ་དེ་འདྲའི་ཚགས་ཡོང་དུས་ཙང་ནས་དེ་ནས་མི་གཉིས་ཀྱིས་རྐང་པ་བརྫིས་ནས་འདི་འདྲ་བྱས་ནས་ད་ཤིང་གཅིག་བརྫི་ཡ་ཡོད་རེད་བ། ད་ཁྱེད་རྣམས་མཐོང་མྱོང་མཁན་ཡིན་ན་མཁྱེན་གྱི་རེད་བ། དེ་དུས་རྡོ་ཆེན་པོ་གཅིག་འདིར་བཏགས་ཡོད་རེད། ད་འདིའི་སྒང་ལ་མི་གཅིག་འདི་ནས་ཕར་ཁར་དགོས། མི་གཅིག་འདི་ནས་ཚུར་ཁར་དགོས། དེ་ནས་འདི་འདི་འདྲ་བྱས་ནས་ཡོང་དུས་རྡོ་དེ་ཡར་བཅར་ནས་འདི་ནས་མར་མངགས་ཡོང་དུས་དེ་ནས་ཕ་གི་ཏིལ་སྒང་དེ་རྡོ་དེ་འདྲ་ཞུ་བསྡད་ཡོད་རེད་བ། ད་དེའི་གྲིབ་ནག་དེ། ཁོ་གཅིག་མི་གཉིས་ཀྱིས་རེས་མོས་རེས་མོས་བྱས་འདུག་ཁོ་འགྲན་བསྡུར་བྱེད་བསྡད་པ་ནང་བཞིན་ཅིག་ཡོང་གི་འདུག་བ། དཔེ་དེ་ནང་བཞིན་རེད་ཟེར་ཡོད། ད་དེ་འདུག་ང་ཚོ་སྐྱེ་རྒ་ན་འཆི་ལ་སོགས་པ་དར་མ་གཞོན་པོ་ལ་སོགས་པ་ཐམས་ཅད་དེ་ནི་སྦྲུལ་གྱིས་མགྲིན་པ་ལྟ་བུར་སྣང་། སྔོན་སོང་། འོ་དེ་བཞིན། ད་དེ་ནས་འདི་ནས་མར་ག་རེ་ཟེར། ད་ཅིག་ང་ཚོ་ཡང་མཚམས་མཚམས་དང་འདི་འདྲ་དང་བློ་ཁོག་དཔེ་ཞིག་ཡོད་མདོག་འདྲ་བོ་ཞིག་ད་སྐད་ཆ་རྫིག་པོ་འདྲ་བོ་ཞིག་རེད། ད་ག་རེ་ཧ་ལས་ཡ་རེད་ཁོ། སྐྱེས་ནས་ཤི་དགོས་ཡ་དེ་ནི་ཁོ་སྐྱེ་ཐེངས་གཅིག་ལ་ཤི་ཐེངས་གཅིག་རེད། གལ་ཧ་ལས་ཡ་གལ་ཡོད་མ་རེད། འོ་དེ་ཡིན་དུས་ཁོ་ཤི་དགོས་ཡ་དེ་རང་བཞིན་རེད་བ། ག་རེ་བྱེད་བསྡད་ཡ་ཡོད་ན་ཡང་སང་ཉིན་གཅིག་ལ་སྐྱེ་ཆོག་གི་རེད་བ་ཟེར་ཡ་འགྲོ། ད་བདེན་ནི་ད་བྱེད་བྱེད་བསྡད་ཡོད་དེ་ཡིན་ན་ཁ་ནས་དེ་ནས་འགྲོ་ད་ལབ་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་ད་དེ་འདྲའི་བསམ་ན་དེ་ཡང་འགྲིག་མ་རེད། སྲིད་པར་ཆོས་ལ་རང་འདོད་ཀྱིས་འགྲོ་བ་གཞན་ཡང་ཡོད་མིན་ན། གཞན་གྱི་དབང་དུ་འཇིགས་མེད་པ། བློ་དང་ལྡན་པ་སུ་ཞིག་འགྱུར། ང་ཚོ་སྲིད་པ་ཁམས་གསུམ་འཁོར་བའི་ནང་ལ་སྐྱེ་བ་ལེན་དུས་ཙང་ནས་ཆོས་ལ་དེ་ནས་རང་དབང་གི་འདོད་པ་ཡོད་པའི་ཐོག་ནས་ང་ཚོ་འཁོར་བའི་ནང་ལ་འགྲོ་བསྡད་མཁན་ཅིག་ནམ་ཡང་ཡོད་མ་རེད། གཞར་ཡང་། ད་གཞར་ཡང་ཟེར་ན་ག་དུས་ཡིན་ན་ཡོད་མ་རེད་གསུངས་པ་རེད་བ། ད་ད་ལྟ་ང་ཚོ་ཅིག་བསམ་བཞིན་དུ་སྲིད་པ་ལ་སྐྱེ་བ་ཉེ་བར་བཟུང་བ་ཟེར་གསུང་གི་འདུག་བ། ད་དེ་འདྲ་ཡོད་སྲིད་པ་རེད། སྲིད་མཐའ་ཙམ་རེད། དངོས་གནས་བསམ་ནས་ད་འདི་ག་རང་ང་སྐྱེ་བ་ལེན་གྱི་ཡིན་ཟེར་ཡ་འགྲོ། དེ་འདྲའི་གི་རང་དབང་གཏོང་མཁན་ཡོད་སྲིད་ཀྱི་རེད་བ། ད་དེ་བཀག་ཐུབ་མ་རེད་བ། དེ་ནས་ཡིན་ན་མང་ཆེ་བ་དེ་དེ་ནས་ཁོ་རང་དབང་མེད་པའི་ཐོག་ནས་ད་སྐྱེ་བ་ལེན་བསྡད་མཁན་དེ་འདྲ་ཅིག་རེད་བ། ད་དེ་བྱེད་དུས་ཙང་ནས་ང་ཚོ་སྐྱེ་བ་དེ་གཞན་དབང་རེད། གཞན་དབང་ཡིན་བསྡད་མཁན་དང་འཇིགས་སྐྲག་མེད་བསྡད་མཁན་གཉིས་འགལ་བ་རེད། གཞན་དབང་ཅིག་ཡིན་ཚར་ནས་བཟུང་སྟེ་འཇིགས་སྐྲག་ཅིག་ཡོད་པས་ཁྱབ་དགོས་རེད། དེ་ཡིན་དུས་ད་ལྟ་ཁྱོད་རང་གི་འོ་ད་འཆི་བ་འདི་ང་རང་ཚོ་རང་བཞིན་རེད། ཁོ་ག་རེ་ཧ་ལས་ཡ་རེད། འཇིགས་སྐྲག་མེད་ཟེར་བསམ་བློ་བཏང་ཡ་དེ་ཁྱོད་རང་ད་ཤེས་པ་རེད། ག་རེ་ཟེར་ན་ང་ཚོ་རང་དབང་ཅིག་ཡོད་པ་ཡིན་ན་ཁོ་འཇིགས་སྐྲག་མེད་པ་ཅིག་འགྲོ་གི་རེད་མ་གཏོགས་པའི་རང་དབང་མེད་ནས་གཞན་དབང་དུ་གྱུར་པ་ཅིག་ཡིན་དུས་ཙང་ནས་གཞན་དབང་ཡིན་བསྡད་མཁན་ཅིག་དང་འཇིགས་པ་མེད་པ་གཉིས་པོ་དེ་དེ་ནི་ཡོང་སྲིད་ཀྱི་མ་རེད་ཟེར་ཞེས་བྱས་པ་དེ་ཡིན་དུས་བློ་དང་ལྡན་པ་སུ་ཞིག་འགྱུར། འོ་བློ་ལྡན་གྱི་གང་ཟག་ཅིག་ཡིན་ན་དེ་ནི་ཅིག་གཞན་དབང་ཡིན་པ་དེ་དང་འཇིགས་སྐྲག་ཡོད་པ་རྣམ་པ་གཉིས་པོ་དེ་ད་འགལ་བསྡད་པ་དེ་འདྲ་ཅིག་རེད་གསུངས་པ་རེད། ད་བློ་དང་ལྡན་པ་སུ་ཞིག་འགྱུར། དཔེར་ན་དེ་ནས་མནའ་མ་གསར་པ་ནང་བཞིན་རེད་གསུངས་འདུག་བ། ད་མནའ་མ་གསར་པ་ཟེར་དུས་ཙང་ནས་དེ་ནས་ག་རེ་ཟེར་དགོས་རེད་འདི། དཔེར་ན་བུད་མེད་ད་མནའ་མ་འདྲ་བོ་ཅིག་ཡིན་ན་ཁྱིམ་ཚང་ཅིག་ལ་སླེབས་ཡོང་དུས་ཙང་ནས་དེ་ནས་སྤོ་བོ་གི་གཞན་དབང་དུ་གྱུར་གྱི་རེད། ཁྱོ་གའི་གཞན་དབང་དུ་གྱུར་གྱི་རེད། ཨ་མའི་གཞན་དབང་དུ་གྱུར་གྱི་རེད། བུ་མོ་གི་གཞན་དབང་དུ་གྱུར་གྱི་རེད། ཚང་མ་གི་དེ་ནས་དབང་ཆ་རེ་རེ་ཟིན་དུས་ཙང་མནའ་མ་གསར་པ་དེ་འགྱུར་གྱི་འགྱུར་ཚད་རེད་ད། འོ་དེ་ཡིན་དུས་བག་མ་གསར་པ་ནང་བཞིན་ཆགས་བསྡད་ཡོད་རེད། འོ་དེ་ནང་བཞིན་ང་ཚོ་རང་དབང་ཡོད་མ་རེད་ཞེས་པ་དེ་རེད། བློ་དང་ལྡན་པ་སུ་ཞིག་འགྱུར། འོ་དེ་འདྲ་ཞིག་ད་འདི་ནས་ག་རེ་ཟེར་ཟེར་ན་ཡང་ང་ཚོ་འདི་རེད། རེད། ད་ང་ཚོ་ཅིག་འཁོར་བ་ནས་ཐར་ཡག་གི་ཆོས་ཅིག་བྱེད་དགོས་འདུག་ཡིན་ན་ད་མི་ཚེ་འདི་ནང་ཡོང་ས་མ་རེད། ག་ཟེར་ང་ད་ཅིག་ལས་ཀ་མང་པོ་འགོ་བཙུགས་ཚར་ཡིན། དེ་བྱེད་དུས་ཙང་ནས་ད་ཅིག་སྐྱེ་བ་གཞུག་མ་དེ་ཚོ་ལ་ཁོ་ཨང་ཅིག་ཡག་པོ་འགྲོ་སྟབས་ལེགས་སྟེས་དབང་འགྲོ་བྱུང་ན་འཁོར་བ་ནས་ཐར་ཡག་གི་ཆོས་དེ་འདྲ་ཅིག་སྐྱེ་བ་གཞུག་མ་དེ་ཚོ་ལ་བྱེད་ཆོག་གི་རེད། ད་ང་ཚོ་སྨོན་ལམ་རྒྱབ་དགོས་རེད་ཟེར་ཡག་འགྲོ་ཕྱག་རྒྱ་འགྲོ་བཅའ་ནས་དེ་ནས་དེ་འདྲའི་འགྲོ་བསམ་བློ་བཏང་གི་རེད་བ། ད་ད་ལྟའི་མི་ཚེ་འདི་ནང་ད་ཡོང་མ་སྲིད། ད་ཡིན་ན་སྐྱེ་བ་གཞུག་མ་ཟེར་ཡག་འགྲོ་དེ་འདྲ་བྱས་ནས་སྐད་ཆ་བཤད་གི་རེད། འོ་ད་དེ་ཡང་ཡོང་ཡ་ཡོད་མ་རེད་ཞེས་པ་འདིར་མ་བསྟན་གི་རེད། མ་འོངས་ཐ་མ་ཡོད་མིན་ཞིང་། ཀུན་ཚེའང་སོ་སོའི་སྐྱེ་བོ་སྟེ། ཆོས་འདི་ཇི་ལྟར་དེ་བཞིན་དུ། དེ་ཡང་མི་འགྱུར་དེ་ལྟར་བྱོས། ད་གཅིག་པ་རེད། སྔོན་མ་ནས་དེ་འདྲ་བྱས་ནས་བསམ་བློ་བཏང་ཡོད་ཀྱི་རེད། ང་ཚོ་དཔེར་ན་མཐོང་ས་ནས་བསམ་བློ་བཏང་ན་ཡིག་ཚད་སྐབས་སུ་དེ་འདྲ་བསམ་བློ་འཁོར་གི་ཡོད་བ། ད་ད་ལོ་འདྲ་བོ་ཅིག་ལ་ཡིག་ཚད་མཁྲེགས་པོ་འདྲ་བོ་ཅིག་སླེབས་འདུག་བ། ད་གཞུག་མ་ལོ་ད་ངས་ཁོ་རང་སློབ་ཚན་འགོ་བཙུགས་པ་དང་ངས་རྩ་བ་དེ་བློ་ལ་ཟིན་ཡང་འགོ་བཙུགས་ཡིན་བསམ་ནས་དམ་བཅའ་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཡང་སང་ཉིན་གཞུག་མ་དེ་འཛིན་གྲྭ་གསར་པ་དེ་འགོ་ཚུགས་ན་ཡང་བློ་སེམས་ཡང་བརྗེད་བསྡད་རེད། ཡང་ཡོད་མ་རེད། དེ་ནས་ཡང་ཁོ་སྐྱེ་མཚམས་དེ་ནས་བསམ་གྱི་རེད་བ། ད་ང་འགྲིག་མ་སོང་། ད་ངས་ལོ་གཞུག་མ་དེ་ད་སྤར་ཁ་ཡིན་བསམ་གྱི་རེད་བ། ད་དེ་འདྲའི་དེ་འདྲ་ཞིག་ང་ཚོ་རྫོགས་འགྲོ་གི་རེད། དེ་བྱེད་དུས་ཙམ་ན་ཁྱོད་རང་འདས་པའི་སྐབས་སུ་དུས་ཚོད་དེ་འདྲའི་རྫོགས་སོང་བ། མ་འོངས་པ་ལ་དེ་འདྲའི་རྫོགས་རེད། དེ་ཡིན་དུས་གཟབ་གཟབ་ཡོང་གི་མ་རེད་ཞེས་པའི་དོན་རེད། ད་འདིར་མ། སྲིད་པར་ཁམས་གསུམ་འཁོར་བ་འདི་ལ། མ་འོངས་ཐ་མ་ཡོད་མ་ཡིན་ཞིང་། ཀུན་ཚེའང་། ད་དཔེར་ན་འདས་པའི་གི་དུས་ཀུན་གྱི་ཚེ་ཡང་ང་ཚོ་འདས་པའི་གི་ནང་ལ་སྐྱེ་བ་ལ་དཔེར་ན་གྲངས་མེད་པ་དེ་འདྲ་ཅིག་ལེན་ཡོད་རེད་བ། དེའི་སྐབས་སུ་ཡང་ང་ཚོ་སོ་སོ་སྐྱེ་བོ་རེད་ལ། མ་འོངས་པ་སྐྱེ་བ་གྲངས་མེད་ལེན་པར་འགྱུར་བའི་སྐབས་སུ་ཡང་སོ་སོ་སྐྱེ་བོ་ད་ལྟ་ནང་བཞིན་རེད། ད་ལྟའི་མི་ཚེ་འདི་ནང་ལ་ཁྱོད་རང་དེ་ནས་ཅིག་འཁོར་བ་ནས་ཐར་ཡག་གི་ལས་ཀ་བྱེད་མི་ཐུབ་པ་ཡིན་པ་ནང་བཞིན་དུ་འདས་པའི་སྐབས་སུ་ཡང་བྱེད་ཐུབ་མ་རེད་ལ། མ་འོངས་པའི་སྐབས་སུ་ཡང་བྱེད་ཐུབ་མ། གནས་སྟངས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གཟབ་གཟབ་བྱེད་ཡག་གི་འགོ་དེ་ད་ད་ལྟ་ནས་དེ་ནས་བཙུགས་དགོས་རེད་ཟེར་ཡ་དེ་གསུང་གི་ཡོད་རེད་ད། ཀུན་ཚེ་ཡང་སོ་སོའི་སྐྱེ་བོ་སྟེ། ཆོས་འདས་ཇི་ལྟར། ཆོས་འདས་པའི་སྐབས་སུ་ག་འདྲས་བྱས་ན་དུས་ཚོད་རྫོགས་ཡོད་པ་དེ་ནང་བཞིན་ད་དུང་ཡང་དེ་འདྲས་རྫོགས་འགྲོ་གི་རེད། ད་དེ་ཡིན་དུས་དེ་འདྲས་མ་ཆགས་པ་ལ་དེ་རིང་འབད་བརྩོན་བྱེད་དགོས་རེད་གསུངས། དེ་ཡང་མི་འགྱུར་དེ་ལྟར་བྱོས་གསུངས་འདུག་བ། ད་འདས་པའི་དུས་ཚོད་དེ་འཕྲོ་བརླག་ཆགས་ནས་ང་ཚོ་རྫོགས་སོང་བ་ནང་བཞིན་དུ་ད་མ་ཆགས་པ་ཅིག་བྱེད་དགོས་རེད་ཞེས་པ་དེ་རེད། འོ་ཡ། དཔེར་ན་གཞན་གྱི་ཁྱིམ་ཐབ་ལ་འཕྱན་པ་ནང་བཞིན་རེད་གསུངས་འདུག་བ། ད་མི་གཅིག་ཡོད་ས་རེད། ཁོ་དེ་ནས་མི་གཞན་དག་གི་སྐྱེ་དམན་གྱི་རྩ་ལ་རྟག་པར་འགྲོ་བསྡད་ཡོད་ས་རེད་ད། འགྲོ་བསྡད་དུས་ཙ་ན་དེ་ནས་ཁྱོ་ག་དེ་ལ་ད་ཁྱོད་ཚོད་ཟིན་པ་ཟེར། ད་ཁྱོད་གྲངས་ཀ་མང་ཐལ་འཁོར་སོང་ད་ཟེར། ག་དུས་ཡིན་ན་ངའི་སྐྱེ་དམན་རྩར་ཁྱོད་རྒྱུགས་བསྡད་ཀྱི་འདུག་ཟེར་ལབ་དུས་ཙ་ན། འོ་ཡ་ཡ་ཟེར། དམ་བཅའ་རང་ནས་བྱེད་ཀྱི་ད་ང་འོ་ཡ་ད་ངས་སང་ཉིན་ནས་བཟུང་ནས་རྩ་བ་ཉིད་ནས་ཡོང་གི་མེད་ཟེར། ཁོ་ཅིག་ད་མནའ་འདྲ་བྱས་དམ་བཅའ་འདྲ་བཟོ་གི་ཡོད་རེད། ཡང་ཁོ་བདུན་ཕྲག་གཅིག་ཟླ་བ་གཅིག་ཟེར་ཡང་ཁོ་ཁུ་སིམ་སིམ་ལས་བསྡད་ཀྱི་ཟེར་བ། ད་དེ་ནང་བཞིན་རེད། ཁོ་ག་ཚད་ཡོང་གི་མེད་ཟེར་དམ་བཅའ་བྱས་བསྡད་པ་ཡིན་ན་ཡང་ད་དུང་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་ང་ཚོ་འཁོར་བའི་ནང་ལ་ད་ཅིག་ད་ལྟ་ཡོང་ས་མ་རེད། མ་འོངས་པ་ལ་ང་གཟབ་གཟབ་བྱེད་ཀྱི་ཡིན་ད་ཟེར་ན། མ་འོངས་པ་གཟབ་གཟབ་བྱེད་ཡ་ཁོངས་སུ་བཏང་བཞག་གི་རེད། དེ་ཡིན་ན་མ་འོངས་པ་ལ་གཟབ་གཟབ་ཁྱོན་ནས་བྱེད་ཀྱི་མ་རེད། འོ་དེ་ཡིན་དུས་ད་ད་ལྟ་རང་ནས་འགོ་བཙུགས་དགོས་རེད་ཟེར་ཡ་དེ་རེད། དེ་ཡང་མི་འགྱུར་དེ་ལྟར་བྱོས། ད་འདི་ནས་དྲི་བ་ཅིག་དྲིས་རེད། ད་འཁོར་བ་འདི་ལ་མཐའ་ཡོད་རེད་ཡོད་མ་རེད། ད་ཟླ་བ་གྲགས་པའི་འགྲེལ་པ་ནས་གསུངས་འདུག་བ། འཁོར་བ་འདི་ལ་མཐའ་ཡོད་རེད་མཐའ་མེད་རེད། དྲི་བ་གཉིས་དྲིས་གནང་རེད། ད་མཐའ་ཡོད་ཡིན་ན་ནི་ང་ཚོ་འབད་བརྩོན་བྱེད་དགོས་ཡ་མི་འདུག་ད་ལྷོད་ལྷོད་ཅིག་བསྡད་ཀྱི་ན་ཁོ་མཐར་ཐུག་ཡོང་དུས་ཙམ་ན་འགྲིག་འགྲོ་གི་རེད། མཐའ་མེད་ཡིན་སོང་བ་ཡིན་ན་འབད་བརྩོན་བྱས་མ་བྱས་ཆོ་མི་འདུག་ཁོ་མཐའ་རྫོགས་ཡ་མེད་སོང་ད་ག་རེ་ཕན་ཐོགས་ཡོད་སོང་འབད་བརྩོན་བྱས་མ་བྱས། ད་དེ་ཡིན་དུས་ཙང་ནས་ཅིག་ག་འདྲས་བྱས་ན་དྲག་ས་རེད་ཟེར་ན། འདི་ནི་ད་སྤྱིར་འཁོར་བ་ལ་མཐའ་ཟེར་མཁན་ཡོད་མ་རེད། བྱེ་བྲག་རང་རང་སོ་སོ་འབད་བརྩོན་བྱས་པ་ཡིན་ན་སོ་སོའི་ངོས་ནས་འཁོར་བ་མཐའ་ཅན་དུ་བྱེད་ཡ་ཡོད་རེད། འོ་དེ་ཡིན་དུས་ད་དེ་འདྲས་ཀྱི་སོ་སོའི་ངོས་ནས་འཁོར་བ་མཐའ་ཅན་བྱེད་ཟེར་ཡ་དེ་ཡང་ད་ག་ཙམ་རང་བཞིན་གྱི་སྒོ་ནས་ཡོང་གི་ཡོད་མ་རེད། དེ་བྱེད་དུས་ཙང་ནས་དེ་ནས་དངོས་གནས་ཀྱི་ཅིག་ད་ཆོས་ལ་དོན་གཉེར་གྱི་འདུན་པ་ཅིག་བྱས་པའི་ཐོག་ནས་ཐོས་བསམ་སྒོམ་གསུམ་སྔོན་དུ་སོང་བའི་ཐོག་ནས་དེ་ནས་དེ་ལྟར་འདི་ད་སོ་སོ་ཐར་བ་ཅིག་བཟོ་དགོས་རེད། དེ་ཡིན་དུས་ད་དེ་ཡང་དེ་དཀའ་ལས་ཁག་པོ་འདྲ་ཅིག་ཡོད་རེད། དེ་འདིར་མ་གསུངས་ཡོད་རེད་ད། གཉེན་པོ་མཉན་བྱ་འཆད་པོ་རྣམས། འབྱུང་བ་ཤིན་ཏུ་རྙེད་དཀའ་སྟེ། དེས་ན་མདོར་ན་འཁོར་བ་ནི། མཐའ་མེད་མ་ཡིན་མཐའ་ཅན་མིན། ད་སྤྱིར་བཏང་འཁོར་བ་ཟེར་ཡ་དེ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ནི་མཐའ་ཡོད་མཁན་ཅིག་གང་ཟག་བྱེ་བྲག་པ་ཅིག་ལ་ལྟོས་ཡོང་དུས་ཙང་ནི་མཐའ་ཡོད་མཁན་ཅིག་ཡིན་པའི་བཟོ་འདྲ་བོ་ཅིག་སྤྱིར་གྱི་དབང་དུ་བྱས་པའི་ཚེ་ན་ནི་མཐའ་མེད་མཁན་འདྲ་བོ་ཅིག་ཡང་ཡོད། ད་དེ་ལབ་ཚོད་ཐིག་པོ་ཡོད་མ་རེད་གསུངས་པ་ད། ག་རེ་བྱས་ནས་ཟེར་ན། ཆོས་ལ་ཐོས་བསམ་སྒོམ་གསུམ་ཡང་དག་པ་ཅིག་བྱས་པའི་ཐོག་ནས་འགྲོ་སོང་བ་ཡིན་ན་འཁོར་བ་མཐའ་ཅན་ཆགས་འགྲོ་གི་རེད། ཡིན་ན་ཡང་དེང་སང་དུས་ཚོད་ལ་དཔེ་དེ་འདྲའི་བྱེད་མཁན་དེ་དཔེ་དཀོན་པོ་ཡིན་དུས་ཙང་ནས་ད་འཁོར་བ་མཐའ་མེད་རེད་ཟེར་ལབ་ཡིན་ན་ཡང་ཕལ་ཆེར་འགྲིག་འགྲོ་བའི་བཟོ་འདྲ་ཡོད་རེད་གསུངས་པ་རེད། ད་དེ་ག་འདྲ་རེད་ཟེར་ན། གཉེན་པོ། ཆོས་ཉན་པ་པོ་དཔེ་དཀའ་ལས་ཁག་པོ་ཡིན་པ། རེད་བ། ང་ཚོ་གཉེན་པོ་དཔེ་དཀའ་ལས་ཁག་པོ་རེད་བ། ད་སྔོན་མ་འདྲ་བོ་བྱས་ན་ཕར་གསུང་ཆོས་ཞུ་བ་འགྲོ་གི་ཡོད་དུས་དེང་སང་ཚུར་གསུང་ཆོས་ཞུ་བ་ཡོང་རོགས་བྱེད་ལབ་དུས་ཙང་ནས་ཡོང་ལ་མ་ཡོང་རེད་བ་ཡ། དེ་དུས་ཙང་ནས་གཉེན་པོ་དཀོན་པ་ཟེར་དེ་རེད། ཉན་པ་པོ། དེ་ནས་མཉན་བྱ་དཀོན་པོ་རེད། མཉན་པར་བྱ་བའི་དཔེ་ཆ་ཡང་ད་དཀོན་པོ་ཟེར་དུས་ཙང་ནས་དེང་སང་འདི་དེབ་ད་དཀོན་པོ་རེད་མི་འདུག་ད་ང་ཚོ་དཔེ་མང་དྲགས་པའི་དཀའ་ངལ་ཡོང་འདུག་བ། ཡིན་ན་ཡང་ད་ཅིག་དེབ་དེའི་ཐོག་ལ་ཅིག་དངོས་གནས་སོ་སོ་གི་དོ་སྣང་བྱས་ནས་ད་འདི་དངོས་གནས་ཅིག་ངས་མཉན་པར་བྱ་གི་ཡིན་ཟེར་ནས་སོ་སོ་གདམ་ག་བྱེད་ཡ་དཔེ་དཀའ་ལས་ཁག་པོ་འདུག་བ། དེ་ཡིན་དུས་མཉན་བྱ་ཡང་ཤིན་ཏུ་དཀོན་པོ། དེ་ནས་འཆད་པ་པོ་ཡང་དཀོན་པོ། ད་དངོས་གནས་ཅིག་ཁོ་ཆ་ལུ་མ་ལུ་འདྲ་བོ་ཅིག་བཤད་བསྡད་མཁན་འདྲ་བོ་ཅིག་ཡོང་གི་རེད་དེ། ཡིན་ན་དངོས་གནས་ཀྱི་ཚུལ་ལྡན་བཤད་ཡ་བཤད་མཁན་ཡང་ཉུང་ཉུང་ཡིན་པ་ལྟ་བུ་དེ་འདྲ་གསུངས་པ། དེ་འདི་གཉེན་པོ་མཉན་བྱ་འཆད་པོ་རྣམས་འབྱུང་བ་ཤིན་ཏུ་རྙེད་པར་དཀའ་བ་ཡིན་ཏེ། དེ་ཡིན་དུས་ཙང་ནས་མདོར་ན་འཁོར་བ་ཟེར་ཡ་དེ་མཐའ་མེད་ཡང་མ་རེད། མཐའ་མེད་པ་ཡང་མ་རེད། ག་ཟེར་ན་གཉེན་པོ་མཉན་བྱ་འཆད་པ་པོ་གསུམ་གྱིས་འཛོམས་སོང་བ་ཡིན་ན་དེ་ནི་དེ་འདྲའི་གི་ཐོག་ནས་དངོས་གནས་ཆོས་ཡང་དག་པ་བྱས་ནས་འཁོར་བ་མཐའ་ཅན་ལ་འགྱུར་སྲིད་ཀྱི་རེད། ཡང་ཅིག་དེ་འདྲའི་མ་འཛོམས་པ་ཡིན་ན་ནི་ཐར་འགྲོ་ཡ་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་མཐའ་ཅན་ཡང་མ་རེད། ད་ལབ་ཚོད་མི་ཐིག་པ་ཅིག་རེད་གསུངས་པ་རེད། དཔེར་ན་ཨུ་དུམ་ཝ་རའི་མེ་ཏོག་བཞིན་ནོ། ད་ཨུ་དུམ་ཝ་རའི་མེ་ཏོག་ཟེར་ཡ་ཅིག་མེ་ཏོག་སྐད་གྲགས་ཆེན་པོ་འདུག་བརྩི་གི་འདུག་བ། དེ་ནི་ཚུན་ཚོད་ཁ་ཤས་ནང་ནས་མཚམས་མཚམས་འདུག་བ། ད་སྐྱེ་གི་འདུག་ཨུ་དུམ་ཝ་ར་ཟེར་དེ་རེད་ཟེར་གི་འདུག་སྐྱེ་ཡ་དཔེ་དཀའ་ལས་ཁག་པོ། ད་ལོ་རེ་ནང་ཐེངས་མ་གཅིག་ཙམ་གཉིས་ཙམ་སྐྱེ་གི་འདུག་བ། འོ་དེ་ཚོ་རེད་ཟེར་གི་འདུག་ཁ་ཤས་སུ་ད་ལྟའི་དུས་ཚོད་ཨུ་དུམ་ཝ་རའི་མེ་ཏོག་ཡོད་མ་རེད་ཟེར་གི་ཡོད་རེད། འོ་དེ་ཡིན་དུས་གང་ལྟར་ཡང་། ད་མེ་ཏོག་དཔེ་འབྱུང་ཡ་དཀའ་ལས་ཁག་པོ་གཅིག་འབྱུང་བ་ཡིན་ན་དུས་ཚོད་ཡུན་ཐུང་ཐུང་མ་གཏོགས་མི་བསྡད་མཁན། ད་དེ་འདྲའི་ནང་བཞིན་དུ་དེ་ནས་དཔེ་ཅིག་ཆོས་ཡང་ཨུ་དུམ་ཝ་རའི་མེ་ཏོག་ནང་བཞིན། ཉན་པ་པོ་ཚད་ལྡན་ཡང་ཨུ་དུམ་ཝ་རའི་མེ་ཏོག་ནང་བཞིན། འཆད་པ་པོ་ཚད་ལྡན་ཡང་ཨུ་དུམ་ཝ་རའི་མེ་ཏོག་ནང་བཞིན་རེད། འོ་ད་དེ་གསུངས་པ་རེད། མཐའ་ཅན་མིན། ད་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ད་གལ་ཡོད་མ་རེད་ཟེར། ད་ལྟའི་མི་ཚེ་འདི་ནང་ལ་གལ་མ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ནི་ད་དུང་ལོ་འགའ་རུ་གནས་བསྡད་ཀྱི་རེད། དེ་ནས་ཆོས་བཤད་མཁན་དགེ་རྒན་ད་དེང་སང་མང་མང་ཐོན་ཡོང་གི་རེད། ལོ་རེ་ནང་མཁན་པོ་10་15་20་དེ་འདྲ་ཐོན་ཡོང་གི་འདུག་ད་སེམས་ཁྲལ་ཁྱོན་ནས་མི་འདུག་མ་འོངས་པར་ཆོས་བཤད་མཁན་དེ་འདྲ་རག་ས་རེད་བསམ་པར་ད། དེ་དུས་འཆད་པ་པོ་དང་ཉན་པ་པོ་ལ་སོགས་པ་དེ་འདྲའི་ད་ཅིག་ང་རང་ངོས་ནས་ཆ་ཆེན་ད་ལྟའི་མི་ཚེ་འདི་ལ་ཅག་ཚང་པོ་མི་འདུག་ང་ཅག་ཆོས་བྱེད་ཡ་ལ་ཆོས་ཉན་ཡ་དེ་འདྲའི་དུས་ཚོད་ཅིག་ཡོང་གི་མི་འདུག་དེ་ཡིན་ན་ཡང་དེ་ནས་སངས་རྒྱས་ཀྱི་གསུང་རབ་དང་གསུང་རབ་བཤད་མཁན་གྱི་དེ་ནས་ཅིག་ཆོས་སྟོན་པ་པོ་དེ་ཚོ་མ་འོངས་པ་ལ་ཡོད་ཆོག་གི་རེད། དེ་ཡིན་དུས་ད་ལྟའི་སྐྱེ་བ་འདི་ལ་ང་གཟབ་གཟབ་འདྲ་བྱེད་མ་ཐུབ་པ་ཡིན་ན་མ་འོངས་པའི་སྐྱེ་བ་དེ་ཚོ་ལ་ཆོས་ཅིག་བྱས་ན་ཡང་འགྲིག་ས་རེད་བ། དེ་ཡིན་དུས་ད་ད་ལྟ་རང་སྡུག་དཀའ་ལས་རྒྱབ་དགོས་ཡ་རང་མི་འདུག་བསམ་པར་ད། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན། ཁག་པོ་རེད་ད། ཡ་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་དེ་ཡོད་ཁག་ཆེ། ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་ཡོད་ཁག་ཆེ་དུས་སོ་སོ་དེའི་སྐབས་སུ་མི་ཆགས་དང་མགོ་ལ་རྭ་ཅོ་ཡོད་མཁན་ཅིག་ཆགས་ཐེ་ཚོམ་ཡིན་རེད་བ་གསུངས་པ་ད། ཕལ་མོ་ཆེ་ན་མི་རྣམས་ནི། ད་འདི་ཕལ་མོ་ཆེ་ན། དེ་ནས་ཟླ་བ་གྲགས་པའི་གི་འགྲེལ་པའི་གི་ནང་དེའི་རྩ་བ་དེ་ལ་ཕལ་མོ་ཆེ་ན་ལབ་འདུག་རྗེས་འཇུག་ར་དེ་མི་འདུག་ད་ལྟ་འདི་དར་མ་རིན་ཆེན་ཐེབས་ནས་རྗེས་འཇུག་ར་དེ་བྲིས་ཀྱི་འདུག་ཆ་ནི་ཆེ་ར་ཆེ་འདུག་བ། དེ་ལ་ཅིག་འདི་ངའི་རྩ་བ་ནང་ཆ་ནི་ཆེ་ར་ཆེ་འདུག་དེ་འདི་དེ་དགོས་ས་མ་རེད། ན་དེ་ལ་དོན་གྱི་ཕྲད་རེད་བ། དེ་ནི་ར་དེ་ལ་དོན་གྱི་ཕྲད་གཉིས་རྩ་དགོས་ཡ་ཡོད་མ་རེད་བ། དེ་འདི་ཕལ་མོ་ཆེ་ན། ཕལ་ཆེ་བ་ལ་ཟེར་དེ་རེད་བ། དེ་ཡིན་དུས་ཙང་ནས་ཕལ་མོ་ཆེ་ལ། ད་ཅིག་འཇིག་རྟེན་གྱི་ཁམས་ལ་ཕལ་མོ་ཆེ་ན། མི་རྣམས་ནི་ཕལ་ཆེ་བ་ཟེར། མི་ཕལ་ཆེ་བ་རྣམས་ནི། ཅིག་རང་བཞིན་གྱིས་དམ་པ་མ་ཡིན་པའི་ཕྱོགས་ཡོངས་སུ་འཛིན་གྱི་རེད། ཡར་འགྲོ་ཡག་གི་ལམ་ཁ་དང་མར་འགྲོ་ཡག་ལམ་ཁ་གཉིས་ཕྱེ་ན་མར་འགྲོ་ཡག་ལམ་ཁ་གི་འགྲོ་མཁན་མང་གི་རེད་གསུངས་པ་རེད། དེ་དངོས་གནས་ཟླ་བ་དཔེར་ན་བཤེས་སྤྲིང་ནང་གསུངས་རེད་བ། ཡར་དེ་ནས་འབད་བརྩོན་བྱས་ནས་དྲང་དགོས་འདུག་མར་མཐུར་ལ་འགྲོ་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས་ང་ཚོ་དཔེར་ན་ཅིག་དགེ་བའི་གི་ལས་ཀ་དང་ད་ལས་ཀ་ཡག་པོ་ཅིག་གི་ཐོག་ལ་དཔེ་དཀའ་ལས་ཁག་པོ་འདུག་བ། ཡར་འགྲོ་ཡག་ལ་གོམས་གཤིས་འཇགས་ཡག་ལ། ཡིན་ནའི་ཅིག་སྡུག་པོ་ཅིག་གི་ཐོག་ལ་གོམས་གཤིས་ལམ་སང་འཇགས་ཐུབ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནི་དམ་པ་མ་ཡིན་པའི་ཕྱོགས་དེ་ལ་ང་ཚོ་དཔེ་ཡོངས་སུ་འཛིན་གྱི་ཡོད་རེད། རྒྱུ་མཚན་དེས་ན་སོ་སོའི་སྐྱེ་བོ་རྣམས་ནི་ཕལ་ཆེར་ད་ལྟ་ད་མི་ལུས་ཐོབ་བསྡད་མཁན་གྱི་སོ་སོའི་སྐྱེ་བོ་འདྲ་ཞིག་སྐྱེ་བ་གཞུག་མ་ལ་ངན་སོང་ལ་འགྲོ་མཁན་དེ་མང་གི་རེད་ད། འོ་དེ་བྱེད་དུས་ཙང་ནས་ད་ཡང་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་ཡོད་ཁག་ཆེ། དམ་པའི་བཤེས་གཉེན་ཡོད་ཁག་ཆེ་ན་ཡང་སོ་སོ་དེའི་སྐབས་སུ་མི་གྲལ་ལ་མ་ཚུད་པ་ཡིན་ན་ཚར་ཚར་རེད་བ་ད། འོ་ཡ། དམྱལ་བའི་ནང་དུ་བ་ལ་མྱང་བསྡད་མཁན་ཅིག་ཡིན་ན་ཚར་རེད་བ། དེ་ནི། དུད་འགྲོ་ནང་ལ་སྐྱེས་སོང་བ་ཡིན་ན་ཚར་འདུག་བ། ཡི་དྭགས་ནང་ལ་སྐྱེས་སོང་བ་ཡིན་ན་ཚར་བ། དེ་ཡིན་དུས་དེ་འདྲ་ཅིག་རེད། ད་ལས་སླ་པོ་གང་མ་རེད་ད་གསུངས་པ་དེ་ཡིན་དུས་ད་ལྟ་རང་འབད་བརྩོན་བྱེད་དགོས་རེད་ཞེས་པའི་དོན་རེད། ཕལ་ཆེར་ངེས་པར་ངན་འགྲོར་འགྲོ། དཔེར་ན་དེ་ནི་ཤ་ནའི་གི་ཤིང་འཁུར་བ་ནང་བཞིན་རེད་གསུངས་འདུག་བ། ད་ཤ་ནའི་ཤིང་ཟེར་ཡ་དེ་འདི་རེད་ད། སྦྲང་བཟོ་ཡ་གི་ཤིང་དེ་རེད་བ་ད། དེ་ལ་བོད་པ་གིས་སོ་མ་ར་ཙ་ཟེར་གི་རེད། དེ་ན་སྦྲང་དེ་སྨན་འགྲོ་གི་འདུག་བ། ང་ཚོ་སྦྲང་ཟེར་ཡ་གི་འཕུར་བསྡད་ཡ་འདུག་བ། འཕུར་མྱོང་མཁན་དེ་འདྲའི་ཕལ་ཆེར་གཅིག་བྱས་ན་ཡོད་འགྲོ། དེ་འདྲའི་ཅིག་འཕུར་དགོས་འདུག་བ་ནམ་རྒྱུན། ངས་སྔོན་མ་དེ་སྦི་རི་བསྡད་དུས་མཐོང་མྱོང་ཡོད། སྦི་རི་ཕོ་གསར་ཚོ་ལྟད་མོ་འཕུར་འདུག་བ་དེ། གྲྭ་ཤག་ནང་ལྟ་དུས་འོག་ཏུ་བ་ཚར་འདུག་ཟེར་ནས་འཕུར་འདུག་ཆུ་ཚོད་གཅིག་ཙམ་འཕུར་འདུག་བ། དེ་ནས་གང་ལྟར་སོང་འདི་གྲགས་པ་རིག་རིག་དེ་འདྲའི་བྱས་ནས་དེ་ནས་ཁོ་ཚོས་རིག་རིག་བཟོ་ཐ་མག་ནང་ཚུར་བླུགས་ནས་དེ་ནས་འཐེན་གྱི་འདུག་བ། དེ་ལ་སྦྲང་ཟེར་གྱི་འདུག་བ། ད་དེ་སྦྲང་གི་ཤིང་སྡོང་དེ་ལ་དེ་ནས་ཤ་ནའི་ཤིང་ཟེར་གྱི་ཡོད་རེད། ད་མི་གཉིས་དེ་བརྐོ་བར་འགྲོ་གི་འདུག་བ། ཁོ་ཚོ་གཉིས་དེ་ནས་དེ་ཡག་ཐག་ཆོད་བརྐོ། མི་རེ་རེ་ཁུར་པོ་རེ་རེ་ཁུར། དེ་ནས་ལམ་ཁ་ནས་སླེབས་ཡོང་དུས་ཙང་ནས་གང་འཚམ་སོང་དུས། སྲིན་བལ་གྱི་ཁུར་པོ་གཉིས་ཐུག་གི་འདུག་ཁོ་གཉིས་ལ། སྲིན་བལ་ལབ་ཡ་དེ་ཡང་ཤིང་ལ་བརྟེན་ནས་སྐྱེ་རྒྱུ་རེད་བ། ལྷོ་ཕྱོགས་སུ་བ་དཔེ་མང་པོ་སྲིན་བལ་ཞིང་ཁ་རེད་བ། ད་ཡང་ད་གིན་དེ་སོ་མ་ར་ཙའི་གི་ཤིང་དེ་དང་སྲིན་བལ་གྱི་ཤིང་གཉིས་བྱས་ན་ཁོ་གཉིས་ད་ཚོང་རྒྱག་གི་འདུག་བ། རིན་ཐང་འདྲ་བོ་དེ་འདི་ཤིང་བལ་དེ་གོང་ཆེ་གི་ཡོད་ས་རེད། ད་ཁོ་གཉིས་སོ་མ་ར་ཙའི་ཤིང་དེ་ཉི་མ་གཉིས་ཀ་སྒྲུག་སྒྲུག་སྒྲུག་མི་རེ་རེ་རྒྱབ་རེ་རེ་ཁྱེར་ལམ་ཁ་ཕྱེད་ཀ་ཙམ་སླེབས་དུས་ཙམ་ནས་སྲིན་བལ་གྱི་ཤིང་དཔེ་དེ་འདྲས་ད་མི་རེ་རེ་ཁྱེར་ཡ་དེ་འདྲས་གཉིས་རག་གི་འདུག་བ། ད་ཆ་ཚང་ཁྱེར་དགོས་ན་མ་ཡོང་དུས་ཙང་ནས། གཅིག་དེ། ད་སོ་མ་ར་ཙ་ཕར་གཡུག་ཁོ་གཉིས་རིན་ཐང་དེ་ཤིང་བལ་དེ་བྱེད་དུས་ཤིང་བལ་དེ་ཁྱེར་ནས་སླེབས་ཡོང་འདུག་བ། གཅིག་དེ་གིས་ད་ཆོ་ཡོད་མ་ས་ད་ཅི་སྡུག་དཀའ་ལས་རྒྱག་ཡིན་འདི་བརྐོ་ཡིན་ད་འདི་ག་རང་ཁྱེར་འགྲོ་ཁོ་དེ་ག་རང་ཁྱེར་སླེབས་ཡོང་འདུག་བ། ཡང་དེ་ནས་ལམ་ཁ་ཕྱེད་ཀ་ཙམ་སླེབས་དུས་ཙང་ནས་གསེར་གྱི་དེ་ནས་ཁུར་པོ་གཉིས་ཐུག་འདུག་ཁོ་གཉིས་ལ། ཡང་གཅིག་དེ་གིས་སྲིན་བལ་དེ་ཕར་གཡུག་གསེར་དེ་ནས་ཁུར་སླེབས་ཡོང་འདུག་བ། གཅིག་དེ་གིས་ད་ང་ས་ད་ཅི་ནས་དཀའ་ལས་རྒྱག་ཡིན་དེ་ཡིན་དུས་ཙང་ད་ཁོ་སོ་མ་ར་ཙ་གི་ཤིང་འདི་ག་རང་ཁྱེར་འགྲོ་ཁོ་དེ་ག་རང་བློས་མ་བཏང་ནས་ཁོ་སླེབས་ཡོང་འདུག་བ། འོ་དེ་ཡིན་དུས་ད་སོ་སོ་སྐྱེ་བོ་དེ་དེ་ནང་བཞིན་རེད་ཟེར་གི་རེད། ཁོ་དང་པོ་ཁོ་ནས་ཅིག་ད་དམ་པ་མ་ཡིན་པའི་ཕྱོགས་དེ་ལ་ཞེན་ཁོག་ཆེ་སོང་དུས་ད་ལམ་ཁ་ཡག་པོ་ཅིག་ལ་ག་ཚད་ཁྲིད་ག་ཚད་ཅན་འདྲ་བོ་ཐུག་ན་ཡང་དེའི་ཕྱོགས་ལ་འགྲོ་གི་མ་རེད། དཔེར་ན་མི་ལྐུགས་པ་དེ་ཅིག་སྲིན་བལ་ཐུག་སོང་ཁྱེར་མ་སོང་། གསེར་ཐུག་སོང་ཁྱེར་མ་སོང་། ཁོ་སོ་མ་ར་ཙ་གི་ཤིང་གཅིག་པུ་ལ་ཁོ་འཐམ་ནས་འགྲོ་བསྡད་པ་ནང་བཞིན་བྱས་ནས་དེ་ནི་སོ་སོ་སྐྱེ་བོ་ནི་དམ་པ་མ་ཡིན་པའི་ཕྱོགས་སུ་འཛིན་གི་རེད་ཟེར་དེ་གསུངས་པ་ཡིན་པ་རེད། འོ་ཡ། ད་དེ་ནས་མ་ག་རེ་ཟེར་གི་རེད། ད་དེ་ཡང་མ་རེད། རེད་རེད། ད་ཁྱེད་ཀྱིས་གསུངས་པ་ནང་བཞིན་ད་ཆོས་བྱེད་དགོས་རེད་ད། ངན་སོང་འགྲོ་ན་དཔེ་བསགས་རེད། ད་ངན་སོང་གི་གནས་དེ་སྐྱིད་པོ་ཁྱོན་ནས་ཡོད་ས་མ་རེད། དཔེ་ཞེད་སྣང་ཚ་བོ་ཡོད་ས་རེད། ད་དེ་ལས་མཐོ་རིས་ལྷ་དང་མི་ཡི་བདེ་འབྲས་ཐོབ་ཡ་ཞིག་ད་དངོས་གནས་ཆོས་བྱེད་དགོས་རེད་དེ་བསམ་པ་རེད་ད། ད་དེ་གསུངས་དུས་ཙང་ནས་ད་དེ་ཡང་ཆོས་ཡོད་མ་རེད། མཐོ་རིས་ལ་སྐྱེས་ན་ག་རེ་ཕན་ཐོགས་ཡོད་རེད། དེ་ཡང་ཆོས་ཡང་དག་མ་རེད་གསུངས་ཡོང་གི་འདི་ནི་མ། ས་སྟེང་སྡིག་པའི་རྣམ་སྨིན་ནི་སྐྱོ་འདྲེ་ཁོ་ན་ཡིན་པར་མཐོང་། དེས་ན་སྲིད་པ་གསོན་གནས་དང་མཚུངས་པར་དམ་པ་རྣམས་ལ་སྣང་། ས་ཡི་སྟེང་ལ། ང་ཚོ་ལ་དེ་ནས་ཅིག་སྡིག་པ་བསགས་བཞག་པའི་གི་རྣམ་སྨིན་འབྲས་བུ་སྡུག་བསྔལ་ཅིག་མྱོང་གི་ཡོད་རེད་བ། དེ་འབྲས་བུ་སྡུག་བསྔལ་མྱོང་ཡག་དེ། སྐྱོ་འདྲེ་ཁོ་ན་ཡིན་པ་དང་། ང་ཚོ་དངོས་གནས་བརྙས་བཙལ་མཁན་འདྲ་བོ་དཔེ་ཡོད་རེད། མཚམས་མཚམས་དངོས་གནས་བརྙས་བཙལ་མཁན་འདྲ་བོ་འདུག་བ། སྡུག་བསྔལ་ལབ་ཡ་དེ། དཔེར་ན་མི་གཅིག་སོ་སོ་གི་ཕ་མ་སྤུན་མཆེད་ལ་སོགས་པ་ཤི། དེའི་སྒང་ལ་དེ་ནས་ཧོབ་ལ་ན་ཚ་དེ་འདྲ་བརྒྱབ། དེའི་སྒང་ལ་ལོངས་སྤྱོད་ཚང་མ་རྐུ་མ་ཤོར། ཧ་ལམ་བརྙས་བཙལ་མཁན་འདྲ་བོ་འདུག་བ། ད་དཔེ་སྡུག་སྒང་ལ་སྡུག་སྡུག་སྒང་ལ་སྡུག་བ་འདྲ་བོ་ཅིག་ད་ཡིན་རྒྱུ་དེ་ཁོ་རང་གི་ལས་བསགས་པའི་གི་འབྲས་བུ་རྣམ་སྨིན་རེད་བ། དེ་བྱེད་དུས་ཙམ་སྡིག་པའི་ལས་ཀྱི་རྣམ་པར་སྨིན་པ་དེ་ཚོ་དེ་ཅིག་བསམ་བློ་གཅིག་བཏང་དུས་ཙམ་ང་ཚོ་ལ་དཔེ་བརྙས་བཙལ་མཁན་བཟོ་འདྲ། སྡུག་བསྔལ་སྒང་ལ་སྡུག་བསྔལ་ཉིས་བརྩེགས་སྤྲད་མཁན་བཟོ་འདྲ་བོ་དེ་འདྲ་ཅིག་ཡོད་རེད། སྐྱོ་འདྲེ་ཁོ་ན་ཡིན་པར་སྣང་། དེ་འདྲ་ཡིན་དུས་ཙང་ནས་དངོས་གནས་ཀྱི་སྲིད་པ་ཁམས་གསུམ་འཁོར་བ་འདི་གི་ཅིག་གནས་རིས་མཐོ་དམན་བར་གསུམ་ག་བ་བྱས་སོང་བ་ཡིན་ན་ཡང་ཏོག་ཙམ་ཅིག་སྐྱིད་པོ་ཡོད་དེ་བའི་སྐབས་ལ་སྐྱིད་པོ་དེ་མྱོང་ཡོང་དུས་ཡང་ཧོབ་དེ་ག་ལ་བརྙས་བཙལ་མཁན་འདྲ་བོ་སྡུག་བསྔལ་ཅིག་མྱངས་ཡོང་འདུག་བ། དེ་བྱེད་དུས་ཙང་ནས་འཁོར་བ་འདི་དེ་ནས་སྲིད་པ་འདི་དཔེ་སྐྱེ་བོ་གཞན་གང་ཟག་རྣམས་ཕར་གསོད་པར་བྱ་བའི་གི་གནས་བཤས་ར་ནང་བཞིན་ཅིག་ཡིན་པ་དེ། དེ་ནི་དམ་པའི་སྐྱེ་བོ་རྣམས་ལ་དེ་ནང་བཞིན་སྣང་གི་ཡོད་རེད། དེ་བྱེད་དུས་ཙང་ནས་མཐོ་རིས་ཀྱི་ཆེད་དུ་དགེ་བ་བསྒྲུབས་པ་ཡིན་ན་ཡང་དེ་ཡང་ཕན་ཐོགས་སུ་གང་ཡང་ཡོང་གི་མ་རེད་ཟེར་ཡ་དེ་གསུངས་པ་ཡིན་པར་ཐལ། དམ་པ་རྣམས་ལ་སྣང་། དཔེར་ན་དེ་ནས་རྒྱལ་པོ་གཅིག་གིས་བློན་པོ་གཅིག་ལ་ད་ཆད་པ་བཅད་པ་ནང་བཞིན་རེད་གསུངས་འདུག་བ། དེ་ཡིན་དུས་ཙང་ནས་འདི་རེད། ད་རྒྱལ་པོ་གཅིག་ལ་བློན་པོ་དཔེ་ཡག་པོ་གཅིག་འདུག་བ། བློན་པོ་དང་པོ་ཡག་པོ་གཅིག་དེ་ནས་རྒྱལ་པོ་དེ་གིས་དཔེ་ཡག་པོ་བྱེད་ཀྱི་འདུག་བ། ཡག་པོ་བྱེད་ཡག་པོ་བྱེད་ཡིན་དུས་ཙང་ནས་གང་འཚམ་སོང་དུས་ཙང་ནས་བློན་པོ་དེ་གིས་ད་ཅིག་སྐྱག་ལང་འདྲ་བོ་ཅིག་ཤོར་ནས། ཕལ་ཆེར་དེའི་སྒྲུང་དེ་ཡིན་ས་ཡོད། བློན་པོ་དེ་སྐྱག་ལང་འདྲ་བོ་ཅིག་ཤོར་ནས། དེ་ནས་དཔེ་རྒྱལ་པོ་ལ་མཐོང་ཆུང་བྱེད་ཡ་འདྲ་བོ་དང་། རྒྱལ་པོ་ལ་གུས་ཞབས་མེད་པ་བཟོ་ཡ་འདྲ་བོ་དེ་འདྲ་ཅིག་བྱས་ཡིན་དུས་ཙང་ནས། དེ་ནས་རྒྱལ་པོ་དེ་ཁོ་ག་རེ་བྱེད་ཀྱི་ཡིན་དུས་ཙང་ནས་བློན་པོ་དེ་ད་བཙོན་ཁང་ནང་བཅུག་དེ་འདྲ་ཆད་པ་བཅད་ཀྱི་འདུག་བ། འོ་དེ་ནང་བཞིན་ཡིན་དུས་ཙང་ནས་ཅིག་མཐོ་རིས་ཀྱི་བདེ་བ་ལ་ཡ་དེ་འདྲ་ཅིག་རེད། ཁོ་ཚད་གཞི་ཡོད་པ་ཅིག་གལ་སྲིད་ཚད་ལས་ཡར་བརྒལ་ཡོང་དུས་ཙང་ནས་དེ་ནི་ལམ་སང་སྡུག་བསྔལ་གྱི་ལམ་མར་ཁྲིད་འགྲོ་མཁན་ཅིག་རེད་དུ་ཡོད་རེད། དེ་བྱས་ཙང་དེ་ནས་སྲིད་པའི་གི་བདེ་བ་ཟེར་ད་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ཚོ་ཐོབ་ཡ་ལ་ཡ་དེ་ནས་འབད་བརྩོན་བྱས་ན་ཕན་ཐོགས་སུ་གི་རྒྱ་ཆེན་པོ་ཡོང་གི་མ་རེད་གསུངས་པ། ད་དམ་པ་རྣམས་དེ་རེད། ད་འདིའི་དཔེར་ན་བཞི་བརྒྱ་པ་འདི་སྐྱེས་བུ་ཆེན་པོའི་གི་དེ་ནས་སྐྱེས་བུ་འབྲིང་ཡན་ཆད་ཀྱི་ཉམས་ལེན་ཅིག་གསུངས་ཡོང་གི་འདུག་བ། ད་སྐྱེས་བུ་ཆུང་ངུ་འདྲ་བོ་ཅིག་ན་མཐོ་རིས་བདེ་བ་ལ་ཁོ་མངོན་པར་ཞེན་དགོས། དེ་ཐོབ་ཡ་ཆེད་དུ་དགེ་བ་སྒྲུབ་དགོས་རེད་བ། ད་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་ཡན་ཆད་ཡིན་ན་དེ་ནི་སྲིད་པ་ཐམས་ཅད་ལ་དེ་ནི་བློ་ལྡོག་དགོས་ཡོད་རེད་བ། ད་དེ་རེད། ད་དེ་ནས་འདི་ནས་མར་འདི་གསུངས་པ་རེད། ཡང་མཚམས་སྦྱར་དེ་ལ། ད་འོ་ན་ཅིག་འཁོར་བ་ཟེར་ད་ལྟ་གོང་དུ་འདི་གསུངས་སོང་། དེས་ན་སྲིད་པ་གསོན་གནས་དང་མཚུངས་པར་དམ་པ་རྣམས་ལ་སྣང་། ད་འདིའི་ཚིག་འདི་ཚོ་དེ་མཚམས་སྦྱར་གྱི་ཚིག་དེ་ཚོ་ནང་ལ་འགྲེལ་པའི་ནང་ལ་ཡི་གེ་མ་དག་དཔེ་མང་དུ་ཚང་མ་ཕལ་ཆེར་དག་པོ་རང་མི་འདུག་ད་དོན་དག་མཚམས་སྦྱར་ག་རེ་དགོས་ཟེར་ན། དམ་པའི་གི་སྐྱེས་བུ་དེ་རྣམས་ལ་སྲིད་པ་ཁམས་གསུམ་འཁོར་བ་འདི་གསོད་པར་བྱེད་སའི་གི་གནས་ཡིན་པ་ནང་བཞིན་དེ་འདྲ་ཅིག་ཡིན་གྱི་ཡོད་ན། ད་ལྟ་གོང་དུ་གསོན་གནས་ནང་བཞིན་རེད་བཤད་རེད་བ། ང་ཚོ་དེ་ནས་ག་རེ་འདུག་མཚམས་སྦྱར་ནང་ལ། སྲོག་གནས་བྲིས་འདུག་བ། ཁ་ཤས་ནང་སྲོག་གནས་འདུག་ཁ་ཤས་ནང་ལ་ཅིག་སྲོག་གནས་ཟེར་འདུག་དེ་མ་རེད། གསོད་པའི་གནས། སྲིད་པ་ཁམས་གསུམ་འཁོར་བ་འདི་པའི་གསོད་ར། གསོད་སའི་གི་གནས་ནང་བཞིན་དེ་འདྲ་ཅིག་ཡིན་གྱི་ཡོད་ན། དེ་ནི་སོ་སོའི་སྐྱེ་བོ་ཕལ་ཆེ་བ་དེ་ག་རེ་བྱས་ནས་དེ་ནི་ད་ལྟ་འདི་འཁོར་བ་ལ་དགའ་གི་ཡོད་རེད་ཟེར་དེ་དྲི་བ་དྲིས། ད་ང་ཚོ་ཚང་མ་དགའ་བསྡད་དང་འཁོར་བའི་ནང་དགའ་གི་ཡོད་རེད་བ་ཡ། དེ་ཡིན་དུས་ཙང་ཁ་ཆེ་དགའ་བསྡད་ཡོད་རེད། ད་དེ་འདྲའི་དཔེ་སྡུག་བསྔལ་དེ་ཞེད་སྣང་ཚ་བོ་ཅིག་ཡིན་གྱི་ཡོད་ན། ད་དེ་གསུངས་དུས་ཙང་ཧ་གོ་གི་ཡོད་མ་རེད་ཟེར། སྨྱོན་པ་རེད་ཟེར་དེ་བྱས་ནས་དགའ་གི་ཡོད་རེད་ཟེར། ད་ང་རང་ཚོ་ཨརྱ་དེ་བས་སྨྱོན་པ་རེད་གསུངས་ཡོད། ད་སོ་སོའི་སྐྱེ་བོ་ཚང་མ། རྣམ་ཤེས་གནས་པ་མེད་པ་ལས། གལ་ཏེ་སྨྱོན་པར་འགྱུར་ན་ནི། སྲིད་ནས་སྨྱོན་པ་མ་ཡིན་ཞིང་། མཁས་པ་སུ་ཞིག་སྨྲ་བར་བྱེད་འགྱུར། དཔེར་ན་ནམ་རྒྱུན་སྨྱོན་པ་ཟེར་དུས་ཙང་ནས། རྣམ་ཤེས་གནས་པ་མེད་པ་ལ་བརྟེན་ནས་སྨྱོན་པ་ཟེར་འགྱུར་བ། རྣམ་ཤེས་གནས་པ་ཟེར་ན། ཡིད་ཀྱི་རྣམ་པར་ཤེས་པ་དེ་ནམ་རྒྱུན་གྱི་མི་ནང་བཞིན་བྱས་ནས་གནས་མི་ཐུབ་མཁན། རེད་བ། རྣམ་ཤེས་ཡིད་ཀྱི་རྣམ་པར་ཤེས་པ་དེ་ནམ་རྒྱུན་མི་དཀྱུས་མ་ནང་བཞིན་བྱས་ནས་རྣམ་ཤེས་དེ་བདག་པོ་རྒྱག་མི་ཐུབ་མཁན། ད་དཔེ་གང་བྱུང་མང་བྱུང་དཔེ་འདྲ་མི་འདྲ། དེ་ནས་ཅིག་མི་ཐམས་ཅད་ཀྱི་སྤྱོད་ཚུལ་དང་མི་མཐུན་པ་བྱེད་བསྡད་མཁན་ཅིག་ལ་ང་ཚོ་སྤྱི་ཚོགས་ནང་ག་རེ་ཟེར་ཟེར་ན་མི་དེ་སྨྱོན་པ་རེད་ཟེར་གྱི་རེད་བ། སྤྱིར་བཏང་ནམ་རྒྱུན་འཇིག་རྟེན་ལ་སྨྱོན་པ་ཟེར་ལབ་ཀྱི་རེད་བ། དེ་བྱེད་དུས་ཙང་ནས་ད་སྲིད་པ་ཁམས་གསུམ་འཁོར་བའི་ནང་གནས་བསྡད་མཁན་གྱི་སེམས་ཅན་ཚང་མ་དེ་ཡིད་ཀྱི་རྣམ་པར་ཤེས་པ་ཐང་ཐང་ཡོད་རྒྱུ་ཅི་ཡང་ཡོད་མ་རེད། དེ་བྱེད་དུས་ཙང་ནས་ཐམས་ཅད་དེ་ནི་སྨྱོན་པ་རེད། སྨྱོན་པ་མ་རེད་ཟེར་ནས་དངོས་གནས་སྐྱེ་བོ་མཁས་པ་རྣམས་ཀྱིས་སུ་གཅིག་ལབ་མ་རེད་ཟེར། སོ་སོ་སྐྱེ་བོ་ཡིན་ན་སོ་སོ་སྨྱོན་པ་ཡིན་པའི་ཁྱབ་པ་ཡོད་རེད་ཟེར་ཡོད་ད། དེ་བྱེད་དུས་ཙང་ནས་དེ་ནས་སྲིད་པ་ཁམས་གསུམ་འཁོར་བ་ལ་དགའ་འགྲོ་ཡ་རྒྱུ་མཚན་འདྲ་བོ་དེ་སྨྱོན་པ་ཡིན་པའི་རྒྱུ་མཚན་ཁོ་ན་ད་དགའ་གི་ཡོད་རེད་གསུངས་པ་རེད་ད། འོ་ཡ། ད་དེ་ཡིན་དུས་ཙང་ནས་རྒྱལ་པོ་སྨྱོ་བ་ནང་བཞིན་རེད་གསུངས་འདུག་སྔོན་མ་རྒྱལ་པོ་གཅིག་ཡོད་ས་རེད། ད་ཁོ་རང་ལ་བུ་གཅིག་འདུག་བ། དེ་ཁོ་རང་སྲོག་ནང་བཞིན་དཔེ་བརྩེ་བ་ཆེན་པོ་བཅངས་བཅངས་ཀྱི་འདུག་བ། ད་རྒྱལ་པོ་དེ་གི་ཅིག་དུས་ཚོད་ཐུང་ཐུང་ཅིག་ལ་རྒྱལ་པོ་དེ་ཁ་ཁ་བསྡད་ཐུབ་མི་འདུག་པས། ཁོ་རང་བརྩེ་བ་ཆེ་ཐལ་ཁོ་ནས་རྒྱལ་པོ་དེ། དེ་ནས་རྒྱལ་པོ་དེ་ཉི་མ་གཅིག་ལ་སྨྱོ་འགྲོ་འདུག་བ། སེམས་རང་སོ་མི་ཚུགས་པ་ཆགས་སོང་དུས་ཙང་ནས་ཧོབ་དེ་ག་ལ་དེ་ནས་རྒྱལ་པོ་གི་བུ་དེ་མིག་གིས་མཐོང་བ་ལ་ད་ཁོས་དགྲ་མཐོང་བ་ནང་བཞིན་ཆགས་འགྲོ་འདུག་བ། དེ་ནས་གཤེ་གཤེ་དང་ཁྱོད་ངའི་འདི་ལ་ཕར་རྒྱུག་མ་ཡོང་ཟེར་ད་དེ་འདྲ་བྱས་ནས་ཆགས་འགྲོ་གི་ད། ད་དེ་བྱེད་དུས་ཙང་ནས་དེ་འདྲའི་གི་གང་ཟག་ཅིག་ལ་རྣམ་ཤེས་སོ་གནས་མི་ཐུབ་པ་རྒྱལ་པོ་ལྟ་བུ་དེ་ད་སྨྱོན་པ་ཟེར་ནས་ལབ་ཀྱི་རེད་བ། དེ་ནང་བཞིན་སོ་སོའི་སྐྱེ་བོ་ཚང་མ་དེ་ད་དེ་ནང་བཞིན་རེད་དུ་ཡོད་རེད། དམ་པ་མ་ཡིན་པའི་ཕྱོགས་ལ་དགའ་ཞེན་བྱེད་པ། འོ་ད་དེ་ནས་ཅིག་སྡིག་པ་ཡིན་ན་ཡང་སྡིག་པ་ལ་ངོ་མི་ཤེས་མཁན་ཆགས་སོང་བ། ད་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་སྲིད་པ་ལ་གནས་པའི་དེ་ནི་གང་ཟག་དེ་ཚོ་ཚང་མ་དེ་རྒྱལ་པོ་སྨྱོན་པ་དེ་ནང་བཞིན་རེད་གསུངས་པ་དང་། དད་པ་སུ་ཞིག་སྨྲ་བར་འགྱུར། འོ་ཡ། ད་དེ་འདྲ་ཡིན་དུས་ཙང་ནས་དེ་ནས་མཁས་པའི་གང་ཟག་རྣམས་ཀྱིས་ད་སྲིད་པ་ཁམས་གསུམ་འཁོར་བ་སྤོང་བ་ལ་འབད་པར་བྱ་དགོས་རེད་ཟེར་ནས་མར་གསུངས་ཡོད་རེད། འགྲོ་ལ་སོགས་པའི་སྡུག་བསྔལ་དག། བདོག་ལ་མཉམ་པར་མཐོང་གྱུར་ཏེ། དེ་ནི་ལེགས་ཀུན་སད་པ་ལས། བློ་གྲོས་ལྡན་པའི་བློ་སྐྱེད་དོ། ད་དེ་འདྲ་བྱེད་དུས་ཙང་ནས་ང་ཚོ་དཔེར་ན་གོམ་པ་བརྒྱབ་ནས་འགྲོ་བསྡད་པའི་སྐབས་ལ་འདི་འགྲོ་ལ་སོགས་པ་ཟེར་ལ་ད་བ། འགྲོ་ཐལ་འཁོར་བའི་སྡུག་བསྔལ། ད་ད་ལོ་འདྲ་བོ་ཅིག་ནི་བསྡད་ཐལ་འཁོར་བའི་སྡུག་བསྔལ། ད་མང་པོ་ཡོད་རེད་བ་ད། ནང་ལ་འཛུལ་ཐལ་འཁོར་བའི་སྡུག་བསྔལ་ལ་སོགས་པ། ད་ནང་ལ་འཛུལ་ཐལ་འཁོར་བའི་སྡུག་བསྔལ་དེ་ཡོད་བསྡད་པའི་སྐབས་སུ་ཕྱི་ལོགས་འགྲོ་གི་ན་ཡང་ཏོག་ཙམ་སྐྱིད་པོ་འདྲ་བོ་ཅིག་ཡོང་གི་ཡོད་རེད། ཡང་ཕྱི་ལོགས་ལ་དཔེ་འགྲོ་ཡ་རྟག་པར་འགྲོ་བསྡད་ཡ་འདྲ་བོ་ཅིག་ན་ཡང་དེ་ལ་དཀའ་ངལ་ཡིན་དུས་བསྡད་ཐུབ་ན་བདེ་བ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་འགྲོ་བ་ལ་སོགས་པའི་སྡུག་བསྔལ་དེ་ཚོ་ཕར་བདོག་ལ་མཉམ་པ་མཐོང་གྱུར་ཏེ། ང་ཚོ་ཕར་ཚོད་དཔག་བྱེད་དུས་ཙང་ནས་དཔེ་ཅིག་གོམ་པ་སྤོ་ནས་འགྲོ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 ་སྡུག་བསྔལ་འདྲ་བོ་ཅིག་མྱོང་ཡོད་ན། ད་དེ་གི་ལྡོག་ཕྱོགས་དེ་ཕར་ཅིག་ག་རེ་ཟེར་བ་དེ་ཕར་བཀག་ཡ་ལ་ས་ལ་ཧོབ་ཏེ་ཁར་བསྡད་ལྷོད་ལྷོད་ཆགས་སོང་བ་ཡིན་ན། དེ་ནས་ཡང་ཐམས་ཅད་ཀྱི་སྡུག་བསྔལ་དེ་ཕར་ཉམས་འགྲོ་བ་དེ་ང་ཚོ་མཐོང་གི་འདུག་བ། དངོས་མཐོང་ལག་ཟིན་རེད་འདུག་བ། ད་དེ་ནང་བཞིན་ཡིན་དུས་ཙང་ནས་ད་དེ་གི་ཚོད་དཔག་བྱེད་དུས་ཙང་ནས་ག་རེ་འདུག་འགྲོ་ཐལ་འཁོར་བའི་སྡུག་བསྔལ་དེ་འགྲོ་བའི་བྱ་བ་དེ་སྤངས་བཞག་ན། འགྲོ་ཐལ་འཁོར་བའི་སྡུག་བསྔལ་དེ་ཡོང་གི་མི་འདུག་བ། འབྲས་བུ་འགྲོ་ཐལ་འཁོར་བའི་སྡུག་བསྔལ་དེ་ཡོང་གི་མི་འདུག་བ། འགྲོ་བའི་བྱ་བ་དེ་སྤངས་བཞག་ན། དེ་ཡིན་དུས་ཙང་ནས་ང་ཚོ་འཁོར་བའི་ནང་གི་ལས་ཐམས་ཅད་སྤངས་བཞག་པ་ཡིན་ན་དེ་ནི་སྡུག་བསྔལ་དེ་ཡོང་ས་མ་རེད་བ། ཚོད་དཔག་དེ་ཐོག་ནས་བྱེད་དང་། དེ་འདྲ་ཡིན་དུས་དེ་ནི་སྲིད་པ་ལ་སྐྱེ་བ་ལེན་ཡག་གི་ལས་ཐམས་ཅད་ཕར་ཟད་པར་བྱ་བའི་ཆེད་དུ་འབད་བརྩོན་བྱེད་དགོས་རེད་གསུངས་པ་རེད། འོ་ཡ། བདོག་ལ་མཉམ་པ་མཐོང་གྱུར་ཏེ། དེས་ན་ལས་ཀུན་ཟད་པ་ལ། བློ་གྲོས་ལྡན་པ་བློ་སྐྱེད་དོ། བློ་གྲོས་ལྡན་པའི་གང་ཟག་གིས་ལས་ཐམས་ཅད་ཟད་པར་བྱེད་པའི་གི་ཐབས་ལ། དེ་ནི་ཐབས་ཀྱི་ཐོག་ལ་ད་བློ་གྲོས་དང་ལྡན་མཁན་གང་ཟག་དེ་ཚོ་གིས་བློ་སྐྱེད་དགོས་རེད། བསམ་བློ་དེའི་ཐོག་ལ་བཏང་དགོས་རེད་གསུངས་པ་རེད། ད་འདི་གླེང་གཞི་དེ་ལམ་རིང་དུ་འགྲོ་བ་བཞིན་ནོ་གསུངས་འདུག་བ། ད་ལམ་རིང་དུ་འགྲོ་བ་བཞིན་ནོ་ཟེར་ཡ་འདི་ལ་དཔེ་གཅིག་རེད་དེ། དེ་ལ་གོ་བ་ལེན་སྟངས་ཟླ་བ་གྲགས་པས་གཉིས་གོ་བ་ལེན་འདུག་བ། ལམ་རིང་དུ་འགྲོ་བ་ལ་གཅིག་ག་རེ་ཟེར་ན། ད་ལམ་ཁ་རིང་པོ་ཐག་རིང་པོ་འགྲོ་དུས་ཙང་ནས་ཉི་མ་རེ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 ་ཅིག་རྐང་པ་ན་བའི་གི་སྡུག་བསྔལ། དེ་ནས་ཧང་གོ་རྫོགས་པའི་གི་སྡུག་བསྔལ། དེ་ནས་ཟ་ཡག་འཐུང་ཡག་དེ་ཚོ་ཟད་འགྲོ་བའི་གི་སྡུག་བསྔལ། གཅན་གཟན་ལ་སོགས་པ་ཐུག་ཡོང་བའི་སྡུག་བསྔལ། སྡུག་བསྔལ་གང་ན་སྡུག་བསྔལ་ཆེ་རུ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 ་འགྲོ་གི་རེད། དཔེ་གཅིག་བྱས། ཡང་ན་རྣམ་པ་གཅིག་ཏུ་ན་གསུངས་འདུག་བ། རྣམ་པ་གཅིག་ཏུ་ན་འགྲོ་བའི་གི་སྡུག་བསྔལ་དེ་འདྲ་ཅིག་ཡོད་དུས་ཙང་ད་བསྡད་ཡག་གི་གོ་སྐབས་ཅིག་རག་སོང་ན་ཡང་གནས་སྐབས་སྡུག་བསྔལ་འགྲོ་བ་མེད་པ་ཆགས་འགྲོ་གི་རེད། ཡང་བསྡད་ཡོང་དུས་ཙང་ཡང་སྡུག་བསྔལ་དེ་ཡར་ཆེ་རུ་ཆེ་རུ་ཡང་བསྡད་པའི་སྡུག་བསྔལ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འཁོར་བའི་གི་གནས་འདི་ལ་ཅིག་བདེ་བ་འདྲ་བོ་ཅིག་ཡོད་ན་ཡང་སྡུག་བསྔལ་གང་ལ་འགྲོ་འགྲོ་མཁན་འདྲ་བོ་ཅིག་རེད་ཟེར་ན། ད་དེ་འདྲའི་ཐོག་ནས་ཡིན་ན་དཔེ་མཚོན་གཉིས་འདྲ་བོ་ཅིག་མཚོན་ཚུལ་གཉིས་གསུངས་བཞག་རེད། འོ་ཡ། ད་དེ་འདྲ་བྱེད་དུས་གང་ལྟར་ཡང་དེ་ནས་བློ་གྲོས་ལྡན་པའི་བློ་སྐྱེད་དོ་གསུངས་རེད། ད་ད་དུང་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ང་ཚོ་འཁོར་བ་སྤོང་དགོས་པའི་རྒྱུ་མཚན་གཅིག་གསུངས་པ་རེད། རྒྱུ་མཚན་ག་རེ་ཟེར་ན། གང་ཚེ་འབྲས་བུ་གཅིག་གི་ཡང་། ཐོག་མའི་རྒྱུ་ནི་སྣང་མིན་པ། དེ་ཚེ་གཅིག་ལ་ཡང་བརྒྱ་པར། མཐོང་ནས་གང་ལ་འཇིགས་མི་འགྱུར། དངོས་གནས་འཁོར་བ་འདི་དཔེ་ཞེད་སྣང་ལངས་དགོས་ཡ་འཇིགས་སྐྲག་སྐྱེ་དགོས་སའི་གནས་ཅིག་རེད། གང་ཡིན་ཟེར་ན། དུས་གང་གི་ཚེ་ན་བསམ་བློ་ཅིག་བཏང་ཡོང་དུས་ཙང་ནས་ང་ཚོ་འབྲས་བུ་གཅིག་ལ་བསམ་བློ་བཏང་དང་། ད་ང་ཚོ་བསམ་བློ་བཏང་གི་མ་རེད་མ་གཏོགས་དངོས་གནས་འབྲས་བུ་གཅིག་ལ་བསམ་བློ་བཏང་ན་དཔེ་ཞེད་སྣང་ཚ་བོ་རེད་འདུག་བ། ད་ལྟ་དཔེར་ན། ཕྱི་ལོགས་ཀྱི་དེ་ནས་ཤིང་སྡོང་འདྲ་བོ་གཅིག་ལ་འདི་ད། ཀུ་ཤུ་སྐྱེས་བསྡད་འཇོག་གི་ཤིང་སྡོང་འདྲ་བོ་གཅིག་ལ་བསམ་བློ་བཏང་ན་དེའི་ཀུ་ཤུ་གི་འབྲས་བུ་དེ་གཅིག་པོ་ལ་ང་ཚོ་བསམ་བློ་བཏང་ན་ཟ་ཡོང་གི་ཡོད་རེད་བ། ཡིན་ན་དེའི་འབྲས་བུ་དེ་ལ་བསམ་བློ་བཏང་ད། ད་དེའི་ཀུ་ཤུ་དེ་ད་ལྟའི་གི་ཤིང་སྡོང་སྒང་ལ་སྐྱེས་རེད། དེའི་ཤིང་སྡོང་དེ་ཤིང་སྡོང་གི་ས་བོན་སྒང་ལ་སྐྱེས་རེད། དེའི་ཤིང་སྡོང་གི་ས་བོན་དེ་ཡང་ཀུ་ཤུ་ཤིང་སྡོང་སྔ་མ་ལ་བརྟེན་ནས་བྱུང་རེད། དེའི་ཀུ་ཤུ་ཤིང་སྡོང་དེ་ཡང་དེའི་སྔ་མ་དེ་འདྲ་དེ་འདྲ་དེ་འདྲ་བྱུང་འདུག་ཙང་ནས་ད་ལྟ་ང་ཚོ་ཟ་བཞིན་པའི་གི་ཤིང་ཏོག་གི་འབྲས་བུ་ལྟ་བུ་གཅིག་པུ་དེ་ལ་ཡང་རིགས་རྒྱུན་འདྲ་བོ་གཅིག་གི་ཐོག་ནས་ཡར་བསམ་བློ་བཏང་སོང་བ་ཡིན་ན་དེ་ནི་ཐོག་མ་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ། འོ་དེ་ནང་བཞིན་ཕྱི་ལོགས་ཀྱི་དངོས་པོའི་སྒང་ལ་རིགས་རྒྱུན་ཐོག་མ་མེད་པ་ལྟ་བུ་ད་དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་ང་རང་ཚོ་གི་ནང་ཤེས་པའི་སྒང་ལ་བསམ་བློ་བཏང་བ་ཡིན་ན་ད་འཁོར་བ་ཐོག་མ་མེད་པ་ནས་ཁོ་བརྒྱུད་རིམ་རིང་པོ་ཅིག་བརྒྱུད་བསྡད་མཁན་འདྲ་བོ་ཅིག་དེ་བརྒྱུད་པའི་སྐབས་ལ་ཡང་ད་ལྟ་ནང་བཞིན་གྱི་སྡུག་བསྔལ་མྱང་གིན་མྱང་གིན་མྱང་གིན་ཡང་མཚམས་མཚམས་བདེ་བ་ཕྲན་བུ་ཕྲན་བུ་མྱོང་གིན་མྱོང་གིན་ད་དེ་འདྲའི་དེ་འདྲ་བྱས་ནས་སླེབས་བསྡད་པ་ཡིན་པ་ཅིག་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་འདུག་ཨ། འོ་དེ་གསུངས་པ་རེད་ད། འབྲས་བུ་གཅིག་གི་ཡང་ཐོག་མའི་རྒྱུ་ང་ཚོ་བཙལ་ན་རྙེད་ཐུབ་ཡ་ཡོད་མ་རེད། ད་བར་ན་ཀུ་ཤུ་འདི་ག་བར་སྐྱེས་པ་རེད་ཟེར་ན་འདི་ཤིང་སྡོང་སྒང་སྐྱེས་པ་རེད་ཟེར་ལབ་དུས་ཙང་ནས་འོ་ལགས་སོ་ཟེར་ཁོ་དྲི་བ་དེ་ག་རང་མཇུག་རྫོགས་སོང་ན་ད་རྒྱུ་འདི་རེད་ལབ་ན་འགྲིག་རེད་བ། དེ་རིང་དེའི་ཤིང་སྡོང་དེ་ག་བར་དེ་ནས་བྱུང་ཟེར་ཡང་དྲི་བ་རྙོག་དྲ་ཚ་བོ་དྲིས་བསྡད་མཁན་དེ་འདྲའི་ཕྱི་རྒྱལ་འདྲ་བོ་ཅིག་ཐུག་སོང་ན་ཚར་དེ་ནས། དེའི་ཤིང་སྡོང་དེ་ག་བར་དེ་ནས་བྱུང་ཟེར། ཡང་དེའི་ཤིང་སྡོང་དེ་ག་འདྲ་དེ་ནས་བྱུང་ཟེར་ན། འབྲས་བུ་གཅིག་གི་ཡང་ཐོག་མ་རྩ་བ་ནས་རྙེད་མ་རེད། དེ་ནང་བཞིན་ང་ཚོས་འཁོར་བ་ལ་སྐྱེ་བ་ལེན་པའི་གི་ཐོག་མ་དེ་རྙེད་དགོས་ན་རྙེད་ཡ་དེ་འདྲ་ཅིག་མེད་པའི་བདག་ཉིད་ཅན་ཅིག་རེད་གསུངས་པ་རེད། དེ་ཚེ་གཅིག་ལ་ཡང་བརྒྱ་པར། དེ་ཚེ་གཅིག་ལ་ཡང་དཔེ་བརྒྱ་ཞིག་བརྒྱ་པ་བསམ་བློ་བཏང་སོང་བ་ཡིན་ན་འབྲས་བུ་མཐའ་མེད་པ་དེ་འདྲ་ཅིག་ཡོད་པ་ང་ཚོས་མཐོང་ནས། དེ་ནས་སྲིད་པ་ཁམས་གསུམ་འཁོར་བ་འདི་ཨོ་ད་དངོས་གནས་ཞེད་སྣང་ཚ་ཚ་ཅིག་རེད་ད་བ། ཐོག་མ་མེད་པའི་དུས་ནས་འདི་འདྲའི་གི་སྡུག་བསྔལ་མྱང་གིན་མྱང་གིན་སླེབས་ཡོང་བ་ཞིག་རེད་འདུག་བ་བསམ་པའི་ཐོག་ནས་དེ་ནི་འཁོར་བ་ལ་ད་འཇིགས་པ་སྐྱེ་དགོས་རེད་གསུངས་པ། དཔེར་ན་བུམ་པ་ནང་བཞིན་རེད་གསུངས་འདུག་བ། ད་བུམ་པ་ནང་བཞིན་ཟེར་དུས་ཙང་ནས་ང་ཚོ་ཅིག་ཧོབ་དེ་ག་ལ་བུམ་པ་འདྲ་བོ་ཅིག་ཕ་ཡུལ་ཚོ་ཉོ་སླེབས་ཡོང་དུས་ཙང་ནས་བསམ་བློ་གང་བཏང་དགོས་མི་འདུག་ཡིན་ན་ཡང་བུམ་པ་ད་གསེར་བུམ་འདྲ་བོ་ཅིག་ཡིན་ན་རེད། ཡང་ན་རྫ་མའི་བུམ་པ་འདྲ་བོ་ཅིག་ལ་བསམ་བློ་བཏང་ན་ཡང་རྫ་བུམ་དེ་རྒྱུ་ག་ཚད་མང་པོ་བརྟེན་སྐྱེ་དགོས་རེད། རྫ་བུམ་དེ་རྫ་ལ་བརྟེན་ནས་གྲུབ་དགོས་དུས་ཙང་ནས་ཉེར་ལེན་གྱི་རྒྱུ་རྫ་མ། དེ་ནས་ལྷན་ཅིག་བྱེད་པའི་རྐྱེན་དེ་བཟོ་མཁན། བཟོ་མཁན་གྱི་ལག་ཆ། ད་དེ་ལ་སོགས་པའི་རྒྱུ་རྐྱེན་ཕུན་སུམ་ཚོགས་པ་ཅིག་ལ་བརྟེན་ནས་སྐྱེ་དགོས་པ། དེ་ནང་བཞིན་དུ་དེ་འདྲའི་གི་རྫ་མ་དེ་གི་ཉེར་ལེན་གྱི་རྒྱུ་རྫ་དེ་ད་ལྟ་འདི་འདམ་བག་དེ་ཉིད་ཡང་ད་ཐོག་མའི་རྒྱུ་ལ་ཡར་ཡར་དེད་སོང་བ་ཡིན་ན་ཁོ་ཐོག་མ་མེད་པ་ཡིན་པ་ནང་བཞིན་དུ། འོ་ད་འཁོར་བ་དེ་འདྲའི་གི་རང་བཞིན་ཅན་ཡིན་པ་ཅིག་དེ་ནི་ངེས་དགོས་རེད་ཟེར་ཡ་དེ་གསུངས་པ་རེད། མཐོང་ནས་གང་ལ་འཇིགས་མི་འབྱུང་། འོ་ཡ། ད་དེ་ནས་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ང་ཚོ་འཇིག་རྟེན་གྱི་བྱ་བ་དེ་ཚོ་ལ་འགྲུབ་འགྲོ་ཡ་ཟེར་གལ་ཡོད་མ་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་དཔེ་བདེ་བ་དེ། ད་ང་ཚོ་དཔེར་ན་ཁྱིམ་ཚང་འདྲ་བོ་ཅིག་ལ་བསམ་བློ་བཏང་བ་ཡིན་ན། ཁྱིམ་ཚང་གི་ཉི་མ་རེ་རེ་གི་ལས་ཀ་བྱེད་ཡ་དེ་ལ་རྫོགས་འགྲོ་ཡ་ཟེར་གལ་མི་འདུག་བ། སྤྱི་ཚོགས་འདྲ་བོ་ཅིག་ཡིན་ན། ཞོགས་ཀས་རྟག་པར་ཞོགས་ཇ་བཟོ་དགོས་འདུག་བ། ཉི་མ་རྟག་པར་ཉིན་གུང་ཁ་ལག་བཟོ་དགོས་འདུག་བ། ཉི་མ་རྟག་པར་དགོང་དག་ཁ་ལག་བཟོ་དགོས་འདུག་བ། དེ་ཡིན་དུས་ཙང་ནས་ཁོ་ལས་ཀ་ཚར་རེད་ཟེར་ཡ་ཅིག་ཁྱོན་ནས་མི་འདུག་བ། ད་དེ་ཡིན་དུས་ཙང་ནས་འཇིག་རྟེན་གྱི་བྱ་བ་ལས་ཀ་ག་རེ་ཡིན་ན་དེ་ལ་འགྲུབ་ཡག་གི་དུས་ཚོད་ད་དངོས་གནས་འགྲིག་སོང་བསམ་པའི་གི་ཚོར་བ་དེ་མང་པོ་སྐྱེས་ཡོད་མ་རེད་དེ། རེད་བ། ད་གཅིག་བཟོ་ཟེར་དུས་འོ་ད་ད་དུང་ཡང་འདི་དགོས་ས་རེད་སོང་། ཡང་འདི་དགོས་ས། ཡང་འདི་དགོས་ས། འདི་དགོས་ས། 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 དེ་ནས་གང་འཚམ་སོང་དེ་འདྲས་དེ་འདྲས་བྱས་ནས་ཁོ་ཤི་འགྲོ་གི་རེད་མ་གཏོགས་པས་ད་ལས་ཀ་ཚང་མ་འགྲུབ་སོང་། ད་ང་ལས་ཀ་གཅིག་ལྷག་མ་སོང་ཟེར་ནས་དཔེ་སེམས་པ་ངོམས་ནས་འགྲོ་འགྲོ་མཁན་དེ་སྐྱེས་ཡོད་མ་རེད་ཟེར་བ་དེ་ཚོ་ལ་བསམ་བློ་བཏང་ན་དེ་ནི་ཅིག་ད་འཇིག་རྟེན་གྱི་བྱ་བ་ལ་ཏོག་ཙམ་བློ་རིང་ཙམ་བཟོ་དགོས་རེད་གསུང་གི་ས་རེད། འབྲས་བུ་ཐམས་ཅད་ངེས་པར་ནི། འགྲུབ་པར་འགྱུར་བ་མ་ཡིན་ཞིང་། གྲུབ་ལ་ངེས་པར་མཐར་འགྱུར་ན། དེ་ཡི་དོན་དུ་ཅི་སྟེ་འཇོམས། ད་འཇིག་རྟེན་གྱི་བྱ་བ་ཚང་མ་ལ་བསམ་བློ་བཏང་། འབྲས་བུ་ཐམས་ཅད་ངེས་པར་འགྲུབ་པར་འགྱུར་བ་མ་ཡིན་ཞིང་། ག་ཟེར་ན་སོ་སོ་གི་འཆར་གཞི་བཟོ་བའི་གི་ལས་ཀ་ཚང་མ་འགྲུབ་འགྲོ་མཁན་ཅིག་ཡོང་སྲིད་མ་རེད་དེ། དེ་ཡིན་དུས་འབྲས་བུ་ཐམས་ཅད་ངེས་པར་ནི་འགྲུབ་པར་འགྱུར་བ་མ་ཡིན། ད་ཁ་ཤས་ཁ་ཤས་འགྲུབ་ཀྱི་རེད། ཁ་ཤས་ཁ་ཤས་འགྲུབ་ཀྱི་མ་རེད། ཁོ་འགྲུབ་ཡག་གི་བརྒྱ་ཆ་མང་ཉུང་གི་ཁྱད་པར་ཅིག་ཡོད་རེད་མ་གཏོགས་པས་བརྒྱ་ཆ་100་རང་གི་གང་བསམ་པ་འགྲུབ་འགྲོ་མཁན་དེ་ཅི་ཡང་ཡོད་མ་རེད། ད་གྲུབ་ཚར་བའི་གི་དངོས་པོ་འདྲ་བོ་ཅིག་ལ་ཡིན་ན་ཡང་ཡང་མཐའ་མ་འགྱུར་བ་ཐེབས་ཡོང་གི་ཡོད་རེད་དེ། འགྱུར་འགྲོ་གི་ཡོད་རེད། ཁོ་མི་རབས་མི་རབས་ནས་འགྱུར་འགྲོ་གི་རེད། ལོ་རབས་ལོ་རབས་ནས་འགྱུར་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་གྲུབ་ཚར་བའི་དངོས་པོ་དེ་ཚོ་ཡང་ད་ཅིག་གྲུབ་གྲུབ་ཁ་ལ་བསྡད་བཞག་པ་འདྲ་བོ་ཅིག་ཡིན་ན་ད་འགྲིག་གི་རེད་བ། དཔེར་ན་ད་ལྟ་ང་ཚོ་འདི་ལྟ་བ་ག་རེ་ཟེར། ཨར་ལས་འདྲ་བོ་ཅིག་ལ། དཔེར་ན་སྔོན་མ་དཔེ་མཛོད་ཁང་འདྲ་བོ་ཅིག་ཡིན་ན་ད་དཔེ་མཛོད་ཁང་དང་པོ་གསར་བཞེངས་བྱས་པའི་སྐབས་སུ་འདི་ཆ་ཚང་ཅིག་ལེགས་གྲུབ་ཆ་ཚང་ད་གང་ཡང་བཟོ་མ་དགོས་པ་འདྲ་བོ་ཅིག་ང་ཚོ་བློ་ངོར་འཁོར་གི་རེད་བ། ད་བཟོ་ཚར་ནས་བཟུང་ལོ་རེ་ལོ་རེ་ལ་ཁོ་གཅིག་དེ་ཡང་ཡང་བསྐྱར་ཡང་སེ་ཡང་སེ་བཟོ་དགོས་རེད། གཅིག་འགྱུར་བ་གཏང་དགོས་རེད། དེ་མ་བྱས་ན་ཁོ་ཉམས་རྒུད་ཆགས་འགྲོ་གི་རེད་བ། ད་དཔེ་མཛོད་ཁང་གཅིག་པུ་མ་རེད། འདི་ཁང་པ་འདི་ཚོ་ཚང་མ་དེ་ནང་བཞིན་རེད་བ། དེ་བྱེད་དུས་ཙང་ནས་གྲུབ་ཚར་བ་ཡིན་ན་ཡང་དེ་ལ་ངེས་པར་དུ་མཐར་འཇིག་པར་འགྱུར་བའི་རང་བཞིན་ཅིག་ཡིན་དུས་ཨ་ནི་ཅིག་དམིགས་བསལ་གྱི་ད་དཔེ་གྲུབ་བརྟན་པོ་ཅིག་གྲུབ་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་དེ་ཚོ་གི་དོན་དུ་དེ་ནི་དཔེ་ཅིག་སྡིག་པའི་གི་ལས་འདྲ་མི་འདྲ་མང་པོ་བསགས་ནས་དེ་ནི་སོ་སོ་སོ་འཕྲོ་བརླག་བཏང་ཡ་ཡོད་མ་རེད་གསུངས་པ་རེད། དེ་ཡི་དོན་དུ་ཅི་སྟེ་འཇོམས། དཔེར་ན་རྫ་སོ་གཏོང་བ་ནང་བཞིན་རེད་གསུངས་འདུག་བ། ད་རྫ་མ་བཟོ་མཁན་དེ་ཚོ་རྫ་སོ་གཏོང་བ་ཟེར་ན། རྫ་མ་དེ་མེ་ལ་སྲེག་ཅིག་བཟོ་འདུག་བ། དེ་མི་འདུག་ད་སོ་འདམ་བག་གི་ཅིག་བཟོ་སྐམ། དེ་ནས་ཆུ་བླུགས་ཀྱི་ན་ཁོ་འཕྲོ་བརླག་ཆགས་འགྲོ་གི་རེད་བ། ད་དེ་སྐམ་ཚར་བའི་རྗེས་ལ་མེ་ལ་སྲེག་དགོས་འདུག་དེ་ལ་རྫ་མ་སོ་བཏང་བ་ཟེར་གི་འདུག་བ། ད་རྫ་མ་བཟོ་མཁན་ཅིག་གིས་དེ་རིང་རྫ་མ་100་བཟོས་ཡོད་ན། དེའི་ནང་ནས་ཁ་ཤས་དེ་རྫ་སོ་མ་བཏང་སྔོན་ནས་འཕྲོ་བརླག་ཆགས་ཚར་རེད། ཁ་ཤས་རྫ་སོ་གཏོང་བཞིན་པའི་སྐབས་སུ་འཕྲོ་བརླག་ཆགས་འགྲོ་གི་ཡོད་ས་རེད། ཁ་ཤས་རྫ་སོ་ད། རྫ་མ་100་ནང་རྫ་སོ་བཏང་དུས་ཙང་ན་དངོས་གནས་ཀྱི་ཕ་ན་མི་གི་བེད་སྤྱོད་བྱེད་ཡ་ཡོད་པ་ཅིག་ལ་རྫ་མ་50་འདྲ་བོ་ཅིག་གྲུབ་ཁ་བྱས་ན། དེ་འདྲ་བོ་རྫ་མ་50་དེ་ཡང་ཁོ་ཆག་ཡ་ཁྱོན་ནས་མེད་རྒྱུ་ཅིག་མ་བ། ས་ལ་ཏིས་བརྡབས་ན་ཁོ་འཐོར་འགྲོ་མཁན་འདྲ་བོ་ཅིག་ཡིན་དུས་ཙང་ནས་གྲུབ་ཚར་བའི་གི་རྫ་མ་ཡིན་ན་ཡང་ཁོ་ཆག་འགྲོ་ཡ་གི་དངོས་པོ་ཅིག་རེད་འདུག་བ། དཔེ་དེ་ནང་བཞིན་རེད་གསུངས་པ་ད། དེའི་དོན་དུ་ཅི་སྟེ་འཇོམས། ད་དེ་གི་འབྲས་བུ་རེད། ད་དེ་ནི་འབྲས་བུ་དེ་འགྲུབ་ཡ་དཀའ་ལས་ཁག་པོ་ཡིན་པ། གྲུབ་ཚར་ན་ཡང་མི་རྟག་པའི་རང་བཞིན་ཡིན་པ་ནང་བཞིན་བྱས་ནས། ད་འབྲས་བུ་དེ་གི་རྒྱུ་ལས་གང་ཡིན་པ་དེ་ཡང་དེ་རེད། ལས་ནི་འབད་པས་བྱས་འགྱུར་ཞིང་། བྱས་ཟིན་འབད་པ་མེད་པར་འཇིག་དེ་ལྟར་ཁྱོད་ཀྱང་ཁྱོད་ལ་བཀོ། ལས་ལ་ཆགས་བྲལ་འགའ་ཡོད་མིན་གསུངས་པ། ད་དེ་གསུངས་དུས་ཙང་ནས་དེ་ནས་ང་ཚོ་ལས་ག་འདྲས་ཅིག་ཡིན་ན་ཡང་དེའི་ལས་ཀ་དེ་ཡང་ད་དང་པོ་དཔེ་འབད་བརྩོན་མང་པོ་ཅིག་ལ་བརྟེན་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། ལས་ནི་འབད་པས་བྱས་འགྱུར་ཞིང་། ད་ལས་ཀ་དེ་འབད་བརྩོན་བྱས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 ་ནས་ལས་ཀ་དེ་བྱས་ཚར་བ་ཡིན་ན་ཡང་ཡང་དེའི་ལས་ཀ་དེ་འབད་བརྩོན་མེད་པར་ཁོ་འཇིག་འགྲོ་གི་རེད་མ། ལས་ནི་འབད་པ་མེད་པར་བྱས་ཟིན་འབད་པ་མེད་པར་འཇིག་དེ་ལྟར་ཁྱོད་ཀྱང་ད་དེ་འདྲས་ཅིག་ཡིན་པ་ཡིན་ན་ཡང་ཁྱོད་ལ་བཀོ་ཟེར་དུས་ཁྱོད་ལ་ནི་གསུངས་པ་ད་ནི་སྒྲ་རེད་བ། བཀོ་ཟེར་ཡ་དེ། ཁྱོད་ལ་ནི་ལས་ལ་ཆགས་བྲལ་འགའ་ཡོད་མིན། ཡིན་ན་ད་དུང་ཅིག་ལས་ལ་སུན་སྣང་འདྲ་བོ་སྐྱེ་ཡ་ཁྱོན་ནས་མི་འདུག་ང་ཚོ། དངོས་གནས་བྱས་ན་སུན་སྣང་སྐྱེ་དགོས་ཡ་འདྲ་བོ་ཅིག་རེད་བ། དེ་རིང་བཟོ་བཅོས་སང་ཉིན་འཕྲོ་བརླག་བྱེད་དང་ཡང་ང་ཚོ་ཡང་བསྐྱར་བསྐྱར་གསོ་བྱེད་བསྡད་ཡོད། ད་གང་ལྟར་ ཁོ་ཅིག་རེ་བ་ཅིག་བརྒྱབ་ནས་མི་ཚེ་དེ་ནང་ལ་ཅིག་འཚོ་གནས་ཅིག་བྱེད་དགོས་དུས་ཁོ་ཡ་དེ་བསྐྱར་གསོ་བྱེད་ལས་ཀ་འདྲ་བོ་ཅིག་ཡིན་ན་ད་དེ་མ་འགྲུབ་ན་ཡང་ཨེ་འགྲུབ་མི་འགྲུབ་ད་དེ་འདྲས་དེ་འདྲས་དེ་འདྲས་ལ་འགྲོ་བསྡད་འདུག་བ། དེ་ནང་བཞིན་ང་ཚོ་འདི་ལྟ་བ་མཚམས་མཚམས་ངས་འདི་བསམ་འདུག་ག་རེ་ཟེར། དེ་རིང་འདྲ་བོ་ཅིག་ལས་ཀ་བྱས་ཡོད་དུས་ཙང་དེ་ལས་ཀ་དེ་ལམ་ལྷོང་ཡག་པོ་མ་བྱུང་ཅིག་སྡུག་ཅག་འདྲ་བོ་ཆགས་སོང་། ཨོ་ད་དེ་ཉམས་མྱོང་རེད་ད། ཉམས་མྱོང་རེད་ད། དེ་ཉམས་མྱོང་རེད་ད་ཟེར་གི་རེད་ད། ད་སྡུག་བསྔལ་མྱོང་ཕྱོགས་ཚང་མ་དེ་ཉམས་མྱོང་ཡིན་ན་ད་དེའི་ཉམས་མྱོང་བསགས་པའི་གི་ལས་ཀ་ངོ་མ་དེ་ག་དུས་བྱེད་དགོས་རེད་བ། དངོས་གནས་བྱས་ན་ད་དེ་འདྲས་དེ་འདྲས་བྱས་ན་མི་ཚེ་རྫོགས་འགྲོ་དུས་ཙང་ནས་ཁ་སང་ཉམས་མྱོང་བསགས་ཚར་བ་དེ་ག་དུས་གྲུབ་འབྲས་སྟོན་དགོས་རེད། ཡོད་མ་རེད་དེ། དེ་ཡིན་དུས་ཙང་ཉམས་མྱོང་ཟེར་ཡ་ཅིག་ཡོད་ས་མ་རེད། དངོས་གནས་དེ་ཉམས་མྱོང་རེད་ད་ཟེར་ཡ་ཅིག་ཟེར་གི་འདུག་མ་གཏོགས་དངོས་གནས་བྱས་ན་དེ་ཡག་པོ་མ་བྱུང་ན་སྡུག་གྱོང་རེད་ལབ་དགོས་ས་རེད། དེ་སྡུག་གྱོང་རེད། སྡུག་གྱོང་འདུག་བ་ཡ། ཡག་པོ་ཅིག་བྱུང་བ་ཡིན་ན་དེ་ཉམས་མྱོང་ལབ་རྒྱུ་མི་འདུག་དེ་འོ་གྲུབ་འབྲས་རེད་ལབ་དགོས་རེད་དེ། ཁོ་གྲུབ་འབྲས་རེད། ཡག་པོ་མ་བྱུང་བ་ད་དེ་ཉམས་མྱོང་རེད་ད་ཟེར་ན་ཡང་མ་འོངས་པར་ཞིབ་ཅིག་བྱེད་ཡག་གི་འདུག་སྐད་ཆ་ཤེས་ཀྱི་རེད། དེ་མ་རེད་དེ། དེ་སྡུག་གྱོང་རང་རེད། ཁོ་འགྲོ་ཚར་བ་དེ། འོ་ད་དེ་འདྲ་བྱས་ནས་གསུང་དགོས་ཟེར། ལས་ལ་ཆགས་བྲལ་འགའ་ཡོད། ཡིན་ན་ད་ང་ཚོ་ལས་ལ་ཆགས་པ་བྲལ་ཐུབ་ཡོད་མ་རེད་དེ། འགའ་ཡོད་མིན། དཔེར་ན་དེ་ནས་ད་ལྟ་འདི་གསུངས་འདུག་བ། ག་རེ་ཟེར། རི་ལ་རྡོ་འཛུགས་པ་ནང་བཞིན་རེད་གསུངས་འདུག་བ། མི་གཅིག་གིས་དཀའ་བ་བརྒྱ་ཕྲག་གི་ཐོག་ནས་རི་གཅིག་གི་རྩེ་ལ་ད་རྡོ་གཅིག་ཡར་བསླངས་བསྡད་ཀྱི་རེད་ད། ད་དེ་རིང་ཡར་བསླངས་ཀྱི་འདུག་ཙང་ཡང་སང་ཉིན་གནངས་ཉིན་ལ་རླུང་བུ་ཤུགས་ཆེན་པོ་ཅིག་ལ་མར་རེད་འགྲོ་གི་རེད། ཡང་ཡར་རྩ་ང་འགྲོ་ཡང་མར་རེད་ཡང་ཡར་བསླངས། ད་དེ་འདྲས་བྱས་ནས་འགྲོ་བསྡད་པ་ནང་བཞིན་རེད། ང་ཚོ་ལས་ཀ་ཚང་མ་དེ་མར་རེད་གི་རེད་ཡར་ལངས་མར་རེད་གི་རེད་ཡར་ལངས་དེ་འདྲས་དེ་འདྲས་བྱས་ནས་དེ་འདྲས་འགྲོ་སྡོད་ཀྱི་རེད་མ་གཏོགས་པའི་དངོས་གནས་ཀྱི་ཧྲག་ཏག་ཏག་ཆགས་པའི་གི་ཉིན་མོ་ཅིག་ཡོད་མ་རེད། འོ་དེ་ཡིན་དུས་ཙང་ལས་ལ་ཆགས་པ་བྲལ་དགོས་རེད་གསུང་གི་ཡོད་རེད་ད། ད་ཡང་འདི་རེད། ཨོ་ད་རེད། ལས་དེ་དེ་འདྲ་འཇིག་འགྲོ་གི་རེད། ཡིན་ན་སྐྱིད་པོ་ཡོད་རེད་ད། ད་ཡང་ཕྱོགས་གཅིག་ནས་ང་ཚོ་བསམ་བློ་བཏང་ན་སྐྱིད་པོ་ཡོད་རེད་བ། ཁོ་ལས་ཀ་ཡོད་དུས་སྐྱིད་པོ་འགྲོ་གི་འདུག་ལས་ཀ་མེད་ན་ཚེ་འགྲོ་གི་མ་རེད་བ། ཡང་ཁོ་ལས་ཀ་དེ་གཅིག་བྱས་ན་འགྲོ་གི་རེད། གཅིག་བྱས་ན་འགྲོ་གི་མ་རེད། ཁོ་དེ་འདྲ་རེད། ད་ཡིན་ན་སྐྱིད་པོ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་གལ་དཀའ་ངལ་ཡོང་གི་མ་རེད་བསམ། ད་དེ་ཡང་མ་རེད། དངོས་གནས་ལས་ལ་བདེ་བ་ག་བ་ཡོད་རེད། འདི་ལ་བདེ་བ་ཡོད་མིན་ཞིང་། མ་འོངས་པ་ལ་ཡོད་མིན་ལ། དབྱུང་བ་ད་བྱུང་བ་ཡང་ཟེར་ལབ་དགོས་རེད་བ། ད་བྱུང་བ་ཡང་འགྲོ་ཉིད་དེ། ཁྱོད་ཀྱི་ངལ་འདི་གང་ཕྱིར་ཡིན། འདས་པ་ལ་བདེ་བ་ཟེར་ཡ་ཅིག་ཡོད་པ་ད་ང་ཚོ་དྲན་ཡུལ་ཙམ་ཅིག་རེད། སྤྱོད་འཇུག་ནང་ལ་ག་རེ་གསུངས་ཡོད་གོ། འདས་པ་ཐམས་ཅད་མཐོང་མི་འགྱུར། རེད་བ། འདས་པ་ཚང་མ་དེ་འགག་ཚར་བ་རེད། ད་ང་ཚོ་ཅིག་སྐྱིད་པོ་ཅིག་མྱོང་ཡོད་ན་ཡག་པོ་ཅིག་ཆགས་ཡོད་ན་འོ་ད་དེ་འདྲ་ཅིག་ང་ཚོ་དྲན་ཡུལ་ལ་ཡོད་པ་ཙམ་རེད་མ་གཏོགས་དམིགས་བསལ་གྱི་ཕན་ཐོགས་མི་འདུག་ཨ། འདས་ལ་བདེ་བ་ཡོད་མིན་ཞིང་། དེ་ནི་མ་འོངས་པར་ད་ལྟ་འབྱུང་འགྱུར་རེད། དེ་ནི་མ་འོངས་པ་ལ་ཡོད་མིན་ཞིང་། ད་ལྟ་བྱུང་བསྡད་པའི་དུས་ཚོད་ཐུང་ཐུང་གང་ཡིན་པ་དེ་ཡང་སྐད་ཅིག་མ་གཉིས་པ་ལ་འགྲོ་འགྲོ་བའི་བདག་ཉིད་ཅན་གྱི་རེད། དེ་ཡིན་དུས་ཙང་ནས་དེ་ནི་ཁྱོད་རང་གིས་དཀའ་ལས་བརྒྱབ་བཞག་པའི་བདེ་བ་ཟེར་ད་ག་དུས་ཡོད་རེད། དེ་ཡིན་དུས་ཁྱོད་ཀྱི་ངལ་འདི་གང་ཕྱིར་ཡིན་ཟེར། ངལ་འདི་ཟེར་ན་ཁྱོད་རང་དཀའ་ལས་བརྒྱབ་བཞག་པ་དེ་ག་རེའི་ཆེད་དུ་ཡིན། འོ་དེ་བྱེད་དུས་ཙང་ནས་དེ་ནས་ད་དངོས་གནས་ཅིག་ངལ་བ་འབྲས་བུ་མེད་པའི་བདག་ཉིད་ཅན་གྱི་རེད་འདུག་ཟེར་ཡ་དེ་གསུངས་རེད། དེ་བྱེད་དུས་ཙང་ནས་དཔེར་ན། ཀླུང་འགྲམ་དུ་དེ་ནས་ཁང་པ་བརྩིགས་པ་ནང་བཞིན་རེད་གསུངས་འདུག་བ། རེད། དཔེ་ཆུ་གི་ད་ང་ཚོ་འདི་ནས་དཔེ་བྱས་ན་ལས་སླ་པོ་འདུག་བ། ཕ་ཆོས་འདི་ཟམ་པ་ཡོད་ས་དེའི་རོང་དེ་ནས་མར་ཁང་པ་བརྩིགས་བཞག་པ་ནང་བཞིན་རེད་དེ། དབྱར་ཁ་ཆར་དུས་སྐབས་སུ་ཆར་པ་རེ་རེ་རྒྱག་འདུག་ན་ཁང་པ་ཚང་མ་བཤིག་འགྲོ་འདུག་བ། ད་དེ་འདྲའི་གི་དཔེ་བཤིག་འགྲོ་སའི་ཟུར་ཅིག་ལ་ཁང་པ་ཐོག་རྩེག་10་20་བླངས་བཞག་པ་ཡིན་ན། ད་དེ་ཁོ་ཅིག་ཆར་དུས་ཅིག་སྐབས་ལ་མར་བཤིག་འགྲོ་ཡ་རང་རེད་མ་གཏོགས་དེ་ལ་སྐད་བརྟན་པོ་ཡིད་ཆེས་ཡོད་བསྡད་པ་འདྲ་བོ་དེ་འདྲ་གང་ཡང་མ་རེད་བ། འོ་ད་དེ་ནང་བཞིན་རེད་གསུང་གི་ཡོད་རེད། དེ་ཡིན་དུས་ཁྱོད་ཀྱི་ངལ་འདི་གང་ཕྱིར་ཡིན། ད་ཡང་འདི་ནས་མ་རེད། ད་དེ་འདྲའི་ད་རེད། ད་འཇིག་རྟེན་གྱི་ལས་ཀ་ཚང་མ་བསམ་བློ་ཞིག་བཏང་བཞག་པ་ཡིན་ན་དམིགས་བསལ་གྱི་གྲུབ་འགྲོ་ཡ་དང་ཅིག་དེ་འདྲའི་གི་ངོམ་འགྲོ་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་མ་འོངས་པ་ལ་ཅིག་མཐོ་རིས་ཐོབ་ཡ་ཆེད་དུ་ཅིག་དགེ་བ་ཅིག་བསགས་དགོས། མཐོ་རིས་ཀྱི་བདེ་བ་དེ་ལ་དཔེ་སྐྱིད་པོ་ཡོད་ས་ད་དེ་ག་རང་འགྲིག་གི་རེད་བསམ་པ་འདྲ་བོ་ཅིག་བྱུང་བ་ཡིན་ན་དེ་ཡང་འགྲིག་མ་རེད་གསུངས་པ་ད། མཁས་པ་རྣམས་ལ་མཐོ་རིས་ཀྱང་། དམྱལ་བ་དང་མཚུངས་འཇིགས་ཆེན་འགྱུར། རྣམ་པ་ཀུན་ཏུ་དེ་རྣམས་ལ། སྲིད་གང་འཇིགས་པ་མི་བྱེད་དཀོན། མཁས་པའི་གང་ཟག་དངོས་གནས་བསམ་བློ་ཡག་པོ་བཏང་ཤེས་མཁན་འདྲ་ཅིག་ཡིན་ན་ནི་མཐོ་རིས་གང་ཡིན་པ་དེ་ཡང་དམྱལ་བ་དང་གཅིག་པ་ཡིན་པ་དེ་ནི་ཞེད་སྣང་ལངས་ཀྱི་རེད། ད་སྡུག་བསྔལ་གྱི་ཚོར་བ་དེ་དམྱལ་བ་ནང་བཞིན་ཡོད་པའི་རྒྱུ་མཚན་ཁོ་ནས་ཞེད་སྣང་ལངས་ཀྱི་ཡོད་མ་རེད་དེ། བརྟན་པོ་མེད་པ་དམྱལ་བ་དང་གཅིག་པ་ཡིན་དུས་ཙང་ནས་ཞེད་སྣང་ལངས་བསྡད་ཀྱི་རེད་དེ། དམྱལ་བ་དང་མཚུངས་འཇིགས་ཆེན་འགྱུར། རྣམ་པ་ཀུན་ཏུ་དེ་རྣམས་ལ། དེ་འདྲའི་གི་དཔེ་ཅིག་དངོས་གནས་བསམ་བློ་ཡག་པོ་བཏང་ཤེས་ཀྱི་མཁས་པའི་གང་ཟག་དེ་རྣམས་ལ། སྲིད་པ་ཁམས་གསུམ་འཁོར་བའི་གནས་རིས་གང་ཡིན་ན་ཡང་འཇིགས་པ་མི་བྱེད་པའི་གི་གནས་དེ་དཔེ་དཀོན་པོ་རེད། ཐམས་ཅད་ལ་དེ་ནི་འཇིགས་པ་བྱེད་ཀྱི་རེད། སྲིད་པའི་གི་བདེ་བ་ལ་ཡང་འཇིགས་པ་བྱེད་ཀྱི་རེད་ལ། སྲིད་པའི་གི་སྡུག་བསྔལ་ལ་ཡང་ཡིན་ག་རེ་བ་གསུངས་པ་རེད། འོ་དེ་འདྲ་ཡིན་དུས་སྐྱེ་བོ་དམ་པ་རྣམས་མཐོ་རིས་ཀྱི་ཆེད་དུ་ཡང་དེ་ནི་དགེ་བ་བསགས་ཀྱི་མ་རེད་ཟེར་ད་དེ་གསུངས་རེད། དེ་བྱེད་དུས་ཙང་ནས་རྒྱལ་པོ་བྱིས་པའི་གི་འཆིང་བ་ལས་གྲོལ་བ་ནང་བཞིན་རེད་གསུངས་འདུག་བ། ད་སྔོན་མ་རྒྱལ་པོ་བྱིས་པ་ཟེར་ཡ་ཅིག་ཡོད་ས་རེད། རྒྱལ་པོ་བྱིས་པ་ཟེར་ཡ་དེ་གི་ལུང་པ་ལ་རྒྱལ་པོ་དེ་ཁོ་རང་མིང་བྱིས་པ་ཟེར་གི་རེད། དེ་ཡིན་དུས་ཁོའི་མངའ་འོག་ལ་མི་ཁྲིམས་འགལ་བཟུང་ཡོད་དུས་ཙང་ནས་བཙོན་ཁང་ནང་ཡར་བཙོན་འགྲོ་བའི་སྐབས་སུ་འཆིང་བ་ལྔ་གིས་བཅིངས་འགྲོ་གི་འདུག་བ། མགོ་སྐེ་ལ་ལྕགས་ཐག་ཅིག་བརྒྱབ། ད་ཡར་ཁྲིད་འགྲོ་གི་རེད་བ། དེ་ནས་ལག་པ་གཉིས། རྐང་པ་གཉིས། དེ་ནས་མཚན་མ། དེ་གསུམ་དེ་བཙིར་འགྲོ་གི་འདུག་བ། ད་འདི་རེད་ཟེར་བཙིར་ཡག་ཅིག་གིས། ཕོ་མཚན་དང་། དེ་ནས་རྐང་ལག་བཞི། དེ་ལ་དེ་ལྔ་པོ་དེ་བསྡམས་འགྲོ་གི་འདུག་བ། ཡར་བསྡམས་བཙོན་ཁང་ནས་བཙོན་འགྲོ་གི་འདུག་དཔེ་མྱང་གི་འདུག་བ། ཡིན་ན་ཡར་བཙོན་ཟེར་དུས། ད་སང་ཉིན་ཁྲིམས་ཀྱི་དུས་ཚོད་དེ་མར་རྫོགས་ནས་བཙོན་ཁང་ནས་ཐར་ཚར་བའི་རྗེས་ལ་ཡང་། རྒྱལ་པོ་བྱིས་པའི་གི་བཙོན་ཁང་ནང་ནས་འགྲོ་ཚར་མཁན་ཅིག་ཡིན་ནས་བཟུང་སྟེ་མར་བཏང་ཚར་ན་ཡང་ད་དུང་འཆིང་བ་གཅིག་ཁྱོན་ནས་བཏང་མི་འདུག་དེའི་ནང་ནས་ཡང་ན་རྐང་པ་ཡང་ན་ལག་པ་ཡང་ན་མཚན་མ་འདྲ་བོ་གང་ཡང་རུང་བ་གཅིག་གི་འཆིང་བ་དེ་ད་ཁོས་རྩ་བ་ཉིད་ནས་བཀྲོལ་སྲིད་ཀྱི་མི་འདུག་དེ་བྱེད་དུས་ཙང་ནས་བཙོན་ཁང་ནང་ནས་མར་ཐར་འགྲོ་ཡིན་ན་ད་དུང་སྡུག་བསྔལ་གྱི་མནར་ཡ་དེ་རྒྱུན་ཆད་ཡོད་མ་རེད་ད། ཁོ་བསྡམས་བསྡམས་གར་བཏང་ཡོང་གི་རེད་མ། དེ་ཡིན་དུས་ཙང་ནས་དཔེར་ན་ད་ཅིག་མིང་འདྲ་བོ་ཅིག་ལ་རྒྱལ་པོ་བྱིས་པའི་གི་བཙོན་ཁང་ནང་ནས་མི་དེ་ཐར་བ་རེད་ཟེར་ཡ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་གི་མནར་བའི་གི་སྡུག་བསྔལ་དེ་ལས་ཁོ་ཐར་མི་ཐུབ་པ་ཡིན་པ་ནང་བཞིན་དུ། དེ་ནི་ང་ཚོ་མཐོ་རིས་འདྲ་བོ་ཅིག་ལ་ཡར་སྐྱེས་སོང་བ་ཡིན་ན་ངན་སོང་གི་སྡུག་བསྔལ་ལས་ཐར་བ་ཙམ་རེད་དེ་ཡོད་རེད་དེ། ཡིན་ན་སྤྱིར་འཁོར་བའི་སྡུག་བསྔལ་ལས་དེ་ནི་ཐར་མེད་པ་ནང་བཞིན་ད་དེ་འདྲ་ཅིག་རེད་དེ་ཡོད་རེད་དེ་གསུངས་པ་རེད་ད།